ཤི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ང་ཚོའི་ལས་རིམ་གཟིགས་མཁན་བོད་ཕྱི་ནང་གི་བོད་མི་ཡོངས་ལ་སྐུ་ཁམས་བཟང་པའི་འཚམས་འདྲི་ཞུ་རྒྱུ་དང་། ང་ཐེངས་འདིའི་ལས་རིམ་གཙོ་སྐྱོང་ཞུ་མཁན་པ་སངས་སྐྱིད་ཡིན། དེ་རིང་གི་ང་ཚོའི་ལས་རིམ་འདིའི་ནང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་མི་རི་ཀའི་ནང་བསྐྱངས་བཞིན་པའི་ཆིབས་བསྒྱུར་གྱི་སྐོར་དང་། འདས་པའི་དུས་ནས་བཟུང་བོད་ཀྱི་ཆབ་སྲིད་ཀྱི་གནས་སྟངས་སྐོར་ལ་གལ་ཆེའི་བཀའ་སློབ་སྩལ་བ་ཁག་ཅིག་དེ་སྙན་སྒྲོན་ཞུ་གི་ཡོད། དེ་རིང་གི་ང་ཚོའི་གྲོས་གླེང་ལས་རིམ་འདིའི་ནང་ང་ཚོའི་ལས་བྱེད་པད་མ་དོན་གྲུབ་ལགས་གདན་འདྲེན་ཞུས་ཡོད། གྲོས་གླེང་འགོ་འཛུགས་མ་ཞུས་པའི་གོང་དེ་ལ་ཀུན་གླེང་གི་གསར་འགྱུར་ཕྱོགས་བསྡུས་གཟིགས་རོགས་གནང་། མཚན་མོ་བདེ་ལེགས། རེས་གཟའ་པ་སངས་ཉིན་མོ་གཟའ་འཁོར་གྱི་གསར་འགྱུར་ཕྱོགས་བསྡུས་ལེ་ཚན་ནང་དུ་སྤྱན་འདྲེན་ཞུ་རྒྱུར། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་རིའི་བྱང་དབུས་མངའ་སྡེ་ཝིས་ཀོན་སིན་ནང་དུ་མཛད་འཕྲིན་ལེགས་གྲུབ་ཀྱིས་ལྷོ་རྒྱུད་མངའ་སྡེ་ལུའུ་ཛི་ཨ་ནར་ཆིབས་བསྒྱུར་ཞབས་སོར་འཁོད་གནང་བ་དང་། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་ལགས་ནོར་ཝེ་དང་སུའེ་ཏན་དུ་ཕེབས་པ་དང་། བོད་ཀྱི་དགེ་འདུན་པ་གཉིས་ལ་རྒྱ་ནག་གཞུང་གིས་བཙོན་ཆད་བཏང་པའི་གནས་ཚུལ་ཁ་གསལ་དུ་སོང་བའི་སྐོར་དང་། དེ་བཞིན་གཟའ་འཁོར་འདིའི་བོད་དང་འཛམ་གླིང་གི་གནས་ཚུལ་གཞན་ཁག་ཅིག་སྙན་སེང་ཞུ་གི་ཡིན། གསར་འགྱུར་གསན་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གཟའ་འཁོར་འདིའི་ནང་ཨ་རིའི་བྱང་དབུས་ཀྱི་མངའ་སྡེ་ཝིས་ཀོན་སིན་ནང་དུ་མཛད་འཕྲིན་རྒྱ་ཆེ་ཅིག་མཛད་པའི་རྗེས་སུ། ཁ་ས་ཨ་རིའི་ལྷོ་རྒྱུད་ཀྱི་མངའ་སྡེ་ལུའུ་ཛི་ཨ་ནའི་གྲོང་ཁྱེར་ཆེ་ཤོས་དང་། འབྱུང་བའི་གནོད་འཚེ་རྒྱ་ཆེ་ཕོག་ཡུལ་ནིའུ་ཨོར་ལིན་སི་དུ་ཇི་ལྟར་གདན་ཞུས་དང་ཆིབས་བསྒྱུར་ཞབས་སོར་བདེ་བར་འཁོད་བཞིན། ད་རང་ནས་ནིའུ་ཨོར་ལིན་སི་ནང་དུ་ཉིན་གྲངས་གསུམ་གྱི་མཛད་འཕྲིན་དབུ་འཛུགས་མཛད་གནང་གིན་ཡོད་པ་དང་། བགྲོ་གླེང་ལེ་ཚན་གྱི་ངོ་སྤྲོད་ཀྱི་གོང་དུ་འདས་པའི་ཉིན་ཤས་ཀྱི་ཝིས་ཀོན་སིན་ནང་གི་མཛད་འཆར་ཐོག་ཐོག་མའི་ངོ་སྤྲོད་ཅིག་ས་གནས་ནས་འདི་གའི་ལས་བྱེད་པད་མ་རྡོ་རྗེ་ལགས་ཀྱིས་ངོ་སྤྲོད་གནང་གི་རེད། ༸གོང་ས་མཆོག་གིས་གཟའ་ཕུར་བུའི་ཉིན་གྲོང་ཁྱེར་མེ་ཌི་སན་གྱི་ནང་དུ་བོད་རིགས་སློབ་ཕྲུག་200་ཙམ་དང་། རྒྱ་རིགས་སློབ་ཕྲུག་100་ཐམ་པ་ཙམ་ལ་དམིགས་བསལ་གྱི་བཀའ་སློབ་སྩལ་ནས་དྲི་བ་ལ་བཀའ་ལན་གནང་བ་རེད། ད་ལྟ་མདོ་དོན་སྙིང་པོ་ཚིག་གཅིག་ཡོད། རྒྱ་མི་ས་ཡ་སྟོང་ཕྲག་གཅིག་ལྷག་ཙམ་ཡོད་དེ། ང་ཚོ་གྲོགས་པོ་ཆགས་ན་ཡག་གི་རེད། དགྲ་བོ་ཆགས་ན་ཡག་གི་རེད། ག་རེ་ཡག་གི་རེད། གྲོགས་པོ་ཆགས་ན་ཡག་གི་རེད། དེ་འདྲ་ཡིན་དུས་ཙང་ནས། གང་ལྟར་ང་ཚོ་ཞེ་པོ་ཅིག་བསམ་བློ་ཕུགས་རྒྱང་རིང་པོ་དང་ཕྱོགས་ཡོངས་ཀྱི་བསམ་བློ་བཏང་ནས་བྱེད་དགོས་རེད་མ་གཏོགས། ཁ་ཟུར་རླུང་ནང་ལ་སྐད་བཤད། དཔེར་ན་མི་ཞིག་ཕར་ཕར་ཡ། རྒྱ་མི་གུང་ཁྲན་ང་ཚོ་བོད་པ་སྡུག་པོ་བཏང་མཁན་དེ་གི་འོག་ལ་བསྡད་ལ་ཕར་ཟུར་དུ་ཐོན་ག་ཟེར་ན། དེ་སུ་ཡིན་ནི་ཁྱི་ཞིག་ཡིན་ནི་སྡུག་པོ་བཏང་མཁན་འོག་ལ་བསྡད་འདོད་ཅིག་མ་རེད། དེ་གཅིག་སྐད་ཆ་མ་རེད། ཕྱོགས་ཡོངས་ནས་སྡུག་པོ་བཏང་དགོས་ཆགས། སྡུག་པོ་བཏང་མཁན་དེ་ཉུང་ཤས་ཤིག་རེད། ད་རྒྱ་མི་མང་ཆེ་དེ་ཏན་ཏན་ང་ཚོ་བོད་པའི་ཐོག་ལ་ཡང་ལྟ་ཚུལ་མཐོང་ཚུལ་དེ་བསམ་ཕྱོགས་ཀྱི་འགྱུར་བ་ཤུགས་ཆེན་པོ་ཅིག་འགྲོ་གི་ཡོད་བསམ་ཞིག་འདུག་ཨ་ནི་ཁོའི་ཤུགས་རྐྱེན་ལོག་ཅིག་འགྲོ་ཏན་ཏན་ཅིག་རེད། གོ་སོང་ང་། སློབ་ཕྲུག་ལ་དམིགས་བསལ་གྱི་མཇལ་འཕྲད་འདི་ནི་ཨ་རིའི་སྐུ་ཚབ་དོན་གཅོད་ཁང་གིས་གོ་སྒྲིག་བྱས་པ་ལྟར། སྐུ་ཚབ་དོན་གཅོད་བློ་བཟང་སྙན་གྲགས་ལགས་ཀྱིས་བོད་རིགས་སློབ་ཕྲུག་རྣམས་ལ་དགའ་བསུ་དང་ངོ་སྤྲོད་ཀྱི་གཏམ་བཤད་གནང་བ་དང་། སྐུ་ཚབ་དོན་གཅོད་ཁང་གི་ཚེ་དབང་ཕུན་ཚོགས་ལགས་ཀྱིས་བོད་རིགས་སློབ་ཕྲུག་རྣམས་ལ་འབྲེལ་མཐུད་གནང་བ་རེད། ད་རིང་གི་འདིའི་ནང་ལོགས་ལ་གཙོ་ཆེ་ཤོས་དེ་ད་ས་ཁུལ་དེ་མིཌ་ཝེསི་ཟེར་བ་ད་མི་ནི་སོ་ཊའི་གི་མངའ་སྡེ་རེད། ཨ་ནི་ད་ལྟ་ཨི་ལོ་ནེ་སི་མངའ་སྡེ་རེད། ཨ་ནི་དེ་ག་ནང་བཞིན་གྱི་ཝིས་ཀོན་སིན་མངའ་སྡེའི་ནང་ལོགས་ཡོད་པའི་གི་ད་མཐོ་རིམ་སློབ་གྲྭའི་གི་སློབ་མ་ག་ལ་གང་འཚམ་ཅིག་ཡོད་རེད། ད་འདི་འདྲ་ཡིན་དུས་ག་ལ་ཁོང་ཚོ་རུག་རུག་བཟོས་ནས་བོད་ཀྱི་གནད་དོན་རྒྱ་ཆེ་ས་ནས་ངོ་སྤྲོད་ཐུབ་ཡས་ཀྱི་ད་འབད་བརྩོན་ཞུ་བ་རེད། ༸གོང་ས་མཆོག་གིས་སློབ་ཕྲུག་རྣམས་ལ་བོད་ཀྱི་རིག་གནས་རྒྱུན་འཛིན་བྱ་རྒྱུ་གལ་ཆེན་པོ་ཡིན་པའི་སྐོར་ནས་གསུངས་དོན་དུ། གང་ལྟར་བོད་མི་རིགས་ཆབ་སྲིད་ཀྱི་ཐོག་ལ་ང་ཚོས་འཇོན་ཡོད་མ་རེད། ཀོ་ཐག་ཤམ་པོ་ཡོད་རེད། ད་བོད་མི་རིགས་ཀྱི་འཚོ་བྱེད་དེ་འདྲ་ཞིག་བསྡད་ནས་བོད་མི་རིགས་རིག་གཞུང་དང་བོད་མི་རིགས་ཆོས་ཀྱི་ཐོག་ལ་ཕྱིན་དགོས། ས་དེ་འདྲ་ཡིན་དུས་ང་ཚོའི་བོད་པའི་བླ་སྲོག་གསོས་པ་དེ་བོད་ཀྱི་སྐད་ཡིག་སྐད་ཡིག་དེ་ནང་ལ་ཡོད་དེ་བས་བོད་ཀྱི་ད་སངས་རྒྱས་པའི་ཆོས། སངས་རྒྱས་པའི་ལྟ་གྲུབ། ད་སངས་རྒྱས་པའི་ཆོས་དང་འབྲེལ་བའི་ལྟ་གྲུབ་དེ་ད་ག་ནང་བཞིན་གྱི་ཚན་རིག་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་ས་དེ་འདྲ་ཡིན་དུས་ཁྱེད་རང་ཚོ་གཞོན་སྐྱེས་ཚོས་ད་ཆོས་ཟེར་ན་དེ་ཅི་ཡང་ཅིག་སྤྱིར་བཏང་རེད་ཤག་ད་ཆབ་སྲིད་ཟེར་ན་ཞེ་པོ་ཅིག་གལ་ཆེན་པོ་ཡིན་པ་དེ་བསམ་བློ་བཏང་དེ་ཕལ་ཆེར་མ་རེད་ད་ཁྱེད་སོང་། དེ་བཞིན་དུ་དེའི་སྔོན་ལ་རྒྱ་རིགས་སློབ་ཕྲུག་100་ཐམ་པ་ཙམ་ལ་ཆུ་ཚོད་2་ལྷག་གི་རིང་མཇལ་འཕྲད་དང་བཀའ་སློབ་གནང་བ་རེད། ཟེར་ན། བོད་ལ་ཡང་ད་ལྟ་དཀའ་ངལ་འཕྲད་དགོས་པའི་རྒྱུ་མཚན་ག་རེ་ཡིན་པ། ལྷག་པར་དུ་ད་ནཱ་ལེནྡྲ་གི་ཆོས་བརྒྱུད་ནས་ཆད་བསྡད་པའི་བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་འདི་ཨ་ནི་བོད་རིགས་ཙམ་མ་ཡིན་པའི་ད་དེང་སང་གི་དུས་ཚོད་འདི་ནས་ཡང་འཛམ་བུ་གླིང་ལ་ཡང་ཕན་ཐོགས་ཡོད་པའི་རིག་གཞུང་ཅིག་ཡིན་པ། རིག་གཞུང་འདི་སྲུང་སྐྱོབ་བྱེད་དགོས་ཡ་འདི་བོད་མི་རིགས་ཀྱི་ད་དམིགས་བསལ་གྱི་ལས་འགན་ཆགས་བསྡད་ཡོད་པ། དེ་འདྲ་ཡིན་དུས་ང་ཚོས་ག་རེ་ཟེར་ན་ལོ་རྒྱུས་ཐོག་ལ་ཡོད་པའི་ཐོབ་ཐང་རང་བཙན་མ་རྩོད་པ་བྱས་ནས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་ནང་ལ་ཡོད་བསྡད་པའི་ཨ་ནི་རང་སྐྱོང་གི་ཐོབ་ཐང་དེ་རག་པ་ཡིན་ན་ང་ཚོར་ དེའི་འོག་ལ་བསྡད་བྱས་བྱས་ཨ་ནི་རང་སྐྱོང་རྩོད་ཀྱི་ཡོད་ཟེར་བྱས་འདི་ལབ་ཀྱི་ཡོད་ཟེར། ད་ནམ་རྒྱུན་སྐུ་མདུན་གྱིས་ད་ཐོག་མར་སྐུ་མདུན་ནས་ག་རེ་ཟེར་དགོས་རེད། མར་ལམ་སྟོན་གནང་། འདིའི་རྗེས་ལ་ད་བོད་པའི་སྤྱི་ཚོགས་ཁྱོན་ཡོངས་ནས་རྒྱབ་སྐྱོར་གནང་བྱས། ད་གང་ལྟར་64.8%་ཀྱིས་ད་གཏན་ལ་ཕབ་བསྡད་པའི་དབུ་མའི་ལམ་གྱི་སྲིད་བྱུས་ཡོད་རེད་པ། འདིའི་སྐོར་ལ་ཡང་ནང་དོན་སྙིང་བསྡུས་ཅིག་ངོ་སྤྲོད་གནང་སོང་། ཨ་རིའི་སྐུ་ཚབ་དོན་གཅོད་ཁང་གི་ཀུན་དགའ་བཀྲ་ཤིས་ལགས་ཀྱིས། རྒྱ་རིགས་སློབ་ཕྲུག་དེ་དག་ནི་གཙོ་བོར་ས་གནས་མེ་ཌི་སན་དང་ཆི་ཁ་གོ་ནས་སླེབས་པ་ཡིན་ཟེར། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་༧གོང་ས་༧སྐྱབས་མགོན་ཏཱ་ལའི་བླ་མ་མཆོག་ནི་ཚོགས་ཁང་ཆེན་མོ་འདི་གི་ནང་དུ་དེ་རིང་བོད་པ་སློབ་གྲྭ་ཆེན་མོ་ལ་འགྲིམ་མཁན་སློབ་ཕྲུག་200་ཙམ་ལ་མཇལ་འཕྲད་གནང་ནས་དམིགས་བསལ་གྱི་བཀའ་སློབ་སྩལ་པ་དང་། དེ་གི་རྗེས་སུ་ད་རུང་ཆེད་ལས་པ་གཉིས་གདན་འདྲེན་ཞུས་ཏེ་སློབ་ཕྲུག་རྣམས་ལ་ཉམས་མྱོང་སོགས་ངོ་སྤྲོད་གནང་ཞིང་། གོང་ས་མཆོག་གིས་ཁ་རྩང་ཡང་ཨ་མེ་རི་ཀའི་མངའ་སྡེ་ཝིས་ཀོན་སིན་གྱི་གྲོང་ཁྱེར་མེ་ཌི་སན་གྱི་ནང་དུ་མཁས་དབང་མང་པོ་ཞིག་དང་ལྷན་དུ་ནང་ཆོས་དང་ཚན་རིག་ཐད་ཀྱི་བགྲོ་གླེང་ཞིབ་ཚགས་གནང་བ་རེད། གོང་ས་མཆོག་གིས་གཟའ་ལྷག་པའི་ཉིན་གྲོང་ཁྱེར་མེ་ཌི་སན་གྱི་ཚོགས་ཁང་ཆེན་མོ་ཞིག་ཏུ་འཛམ་གླིང་སྟེང་སྐད་གྲགས་ཆེ་བའི་ཚན་རིག་པ་མང་པོ་ཞིག་དང་བགྲོ་གླེང་གནང་བ་དང་། མི་2500་ལྷག་ཤོང་བའི་ཚོགས་ཁང་དེ་ཡོངས་སུ་གང་བ་རེད། དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་ནི་བགྲོ་གླེང་དེ་གི་སྟེང་གོང་ས་མཆོག་གི་འཁྲིས་སུ་བཞུགས་ཡོད། སོ་སོའི་སེམས་ལ་འགྱུར་བ་བཏང་རྗེས་ཨ་ནི་འཛམ་བུ་གླིང་ལ་ཡང་འགྱུར་བ་བཏང་ཡས། བརྗོད་བྱ་དམིགས་ཡུལ་དེ་རེད། ད་སྤྱིར་བཏང་འཛམ་བུ་གླིང་ལ་ཡང་འགྱུར་བ་བཏང་ཡས་སྐོར་ལ་ཡང་ཅིག་སྤྱི་ཚོགས་ཚན་རིག་དང་གང་ཅིའི་ཐོག་ནས་སྐད་ཆ་མང་པོ་ཡོད་རེད་བ། ད་ད་ལན་འདིའི་གི་བརྗོད་བྱ་དེ་ཅིག་མི་སྒེར་པ་གཅིག་གི་སེམས་ལ་འགྱུར་བ་བཏང་པའི་ཐོག་ནས་ཨ་ནི་འཛམ་བུ་གླིང་སྤྱིའི་གི་སྤྱི་ཚོགས་འགྲོ་སྟངས་ལ་འགྱུར་བ་བཏང་སྟངས་སྐོར་བྱས། ད་འདིའི་གི་གང་ལྟར་ཅིག་བགྲོ་གླེང་འདིའི་གི་ནང་ལོགས་ལ་ཡ་ད་ཅིག་འཛུལ་ཞུགས་བྱེད་མཁན་དེ་ལ་ཡ་ཨ་ནི་ཕྱོགས་གཅིག་ནས་ཚན་རིག་པ་དང་ལྷག་པར་དུ་བསམ་བློའི་ཚན་རིག་པ་དང་ཀླད་རྩའི་ཚན་རིག་པ་བྱས། གཉིས་ཐད་ནས་ཨ་ནི་ཡང་ཁོར་ཡུག་ཐོག་ལ་ཡ་དམིགས་བསལ་ཞིབ་འཇུག་བྱེད་མཁན་གྱི་སྡེ་ཚན་གཅིག་བྱས། ཨ་ནི་འདིའི་སྒང་ལ་ཡ་ཨ་ནི་ཅིག་འཕྲོད་བསྟེན་གྱི་ཐོག་ནས་ཞིབ་འཇུག་བྱེད་མཁན་གྱི་སྡེ་ཚན་གཅིག་བྱས། ཨ་ནི་འདིའི་སྒང་ལ་ཡ་ནང་པའི་གཞུང་ནས་བཤད་པའི་སེམས་ཀྱི་འགྲོ་སྟངས་དང་ཨ་ནི་སེམས་ཁམས་རིག་པའི་སྐོར་འདི་གྱད་དེ། ད་འདི་གྱད་དེ་སྡེ་ཚན་ཁག་བཞི་ཨ་ནི་ཟུང་འབྲེལ་གྱི་ཐོག་ནས་ཚོགས་འདུ་ཚོགས་བྱས། གོང་ས་མཆོག་གིས་གཟའ་ཕུར་བུའི་ཉིན་གྱི་ཕྱི་དྲོར་ཐེངས་འདི་གའི་མངའ་སྡེ་ཝིས་ཀོན་སིན་གྱི་ནང་གི་ཆིབས་བསྒྱུར་ཐེངས་དགུ་པའི་མཛད་འཕྲིན་ཁག་ལེགས་པར་གྲུབ་སྟེ། མངའ་སྡེ་ལུ་ཝི་ཛི་ཨ་ན་གི་གྲོང་ཁྱེར་ནིའུ་ཨོར་ལིན་སི་ལ་ཕེབས་ཏེ་ཉིན་གཉིས་ཀྱི་རིང་གི་མཛད་འཕྲིན་སྐྱོང་བཞིན་པ་རེད། ཨ་རིའི་རླུང་འཕྲིན་ཁང་གི་པད་མ་རྡོ་རྗེ་ནས་གྲོང་ཁྱེར་མེ་ཌི་སན་གྱི་ཐག་ཉེ་རུ་ཡོད་པའི་ཤ་བའི་ཚལ་ནང་པའི་དགོན་པ་ནས། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་ལགས་གཟའ་འཁོར་འདིའི་ནང་ནོར་ཝེ་གི་རྒྱལ་ས་ཨོ་སི་ལོ་དང་སུའེ་ཏན་གྱི་རྒྱལ་ས་སི་ཊོག་ཧོམ་དུ་ཕེབས་འདུག་ཕྱི་ཚེས་12་ཉིན་ཨོ་སི་ལོ་དུ་འགྲོ་བ་མིའི་ཐོབ་ཐང་ཐད་ལ་འཛམ་གླིང་གི་འགོ་ཁྲིད་ཁག་ལྷན་དུ་ལྷན་ཚོགས་ཡོང་བར་དམིགས་པའི་ཨོ་སི་ལོ་རང་དབང་གླེང་སྟེགས་ལ་ཕེབས་ཤིང་། འཛམ་གླིང་ནང་གི་ཞི་བདེའི་སྤྱི་ཚོགས་དང་འགྲོ་བ་མིའི་ཐོབ་ཐང་བདེ་སྐྱིད་བཏང་དོན། གསར་འགོད་ལས་དོན། ཆབ་སྲིད་དཀའ་རྙོག་བུད་མེད་ཀྱི་བདེ་དོན་ལ་སོགས་པའི་གྲོས་གཞི་དུ་མ་དང་། ལས་འགུལ་བ་དང་འགོ་ཁྲིད་དུ་མའི་ཚོགས་ཆེན་དུ་བཙན་བྱོལ་དུ་མང་གཙོ་ཞེས་པའི་བརྗོད་གཞིའི་ཐོག་ངོ་སྤྲོད་གསུང་བཤད་དང་། དེ་རྗེས་བོད་དང་འབྲེལ་བའི་གནད་དོན་ཐོག་བཀའ་འདྲི་དང་ལེན་སོགས་གནང་ཞིང་། དབྱིན་ཡུལ་གྱི་བོད་གཞུང་སྐུ་ཚབ་དོན་གཅོད་ཐུབ་བསྟན་བསམ་འཕེལ་ལགས་དང་ཡུ་རོབ་བོད་མི་མང་སྤྱི་འཐུས་ཆུང་བདག་ཀོ་རེན་ལགས་ནས་གནས་ཚུལ་ཕྱིར་བསྒྲགས་གནང་པའི་ནང་ལ་ནོར་ཝེ་གི་རོགས་ཚོགས་ཁག་ཅིག་དང་ཉམས་ཞིབ་ཁང་། ནོ་བྷེལ་ཞི་བདེའི་གཟེངས་རྟགས་ཀྱི་འགན་འཛིན་མི་སྣ་དང་བོད་དོན་རྒྱབ་སྐྱོར་ཚོགས་ཁག་དེ་བཞིན་དེ་ཁུལ་ཡོད་པའི་བོད་མི་རྣམས་དང་མཇལ་མོལ་གནང་འདུག་རེས་གཟའ་ལྷག་པའི་ཉིན་སུའེ་ཏན་གྱི་རྒྱལ་ས་སི་ཊོག་ཧོམ་དུ་ཕེབས་ཤིང་། སུའེ་ཏན་གྱི་བོད་དོན་རྒྱབ་སྐྱོར་ཚོགས་ཁག་དང་། དེར་ཡོད་བོད་མི་30་སྐོར་དང་། དེ་བཞིན་གྲོས་ཚོགས་འཐུས་མི་ལ་སོགས་པའི་མཇལ་འཕྲད་གཞན་ཁག་ཅིག་གནང་བཞིན་འདུག་པ་དང་། སི་ཊོག་ཧོམ་དུ་གཙུག་ལག་སློབ་གྲྭ་གཅིག་ལ་ཡང་གསུང་བཤད་ཀྱི་མཛད་རིམ་ལ་ཕེབས་འདུག་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་པཎ་ཆེན་རིན་པོ་ཆེ་སྐུ་ཐོག་11་ལ་ངོས་འཛིན་མཛད་པའི་དགེ་འདུན་ཆོས་ཀྱི་ཉི་མ། དེ་རིང་1995་ལོར་རྒྱ་ནག་གིས་གར་སོང་ཆ་མེད་ལ་བཙན་ཁྲིད་བྱས་པའི་ཉིན་མོའི་ཉིན། དབུས་བོད་མིའི་སྒྲིག་འཛུགས་ཀྱི་བཀའ་སྤྱི་ཐུན་མོང་གིས་རྒྱལ་སྤྱི་ཡོངས་ཁྱབ་བོད་དོན་གདུང་སེམས་མཉམ་སྐྱེད་ཀྱི་ཉིན་མོར་སྲུང་བརྩིའི་ངང་དྲིལ་བསྒྲགས་སོགས་ཀྱི་ལས་འགུལ་རྒྱ་ཆེ་བསྐྱངས་བཞིན་པ་དང་། རིན་པོ་ཆེའི་མཛད་རྣམ་དང་གནས་སྟངས་ངོ་སྤྲོད་སོགས་ཀྱི་མཆོད་འབུལ་དང་དྲིལ་བསྒྲགས་རྒྱ་ཆེ་གནང་བཞིན་ཡོད་པ་རེད། ཡང་གཟའ་འཁོར་འདིའི་ནང་དབུས་བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་ལྷན་ཁང་གིས་བོད་ཀྱི་ནང་བསྟན་ཆོས་བརྒྱུད་ཆེན་མོ་བཞི་དང་གཡུང་དྲུང་བོན་བཅས་ཀྱི་བསྟན་པ་མི་ཉམས་གོང་འཕེལ་སླད་དགོན་སྡེ་གྲྭ་ཚང་ཁག་གི་སྐུ་ཚབ་གདན་ཞུས་ངང་ཉིན་བཞིའི་ཚོགས་འདུ་ཚོགས་གནང་ཡོད་པ་རེད། གཟའ་འཁོར་འདིའི་རེས་གཟའ་མིག་དམར་ཕྱི་ལོ་2013་གྱི་ཕྱི་ཟླ་5་པའི་ཚེས་14་ཉིན་རྒྱ་གར་བཞུགས་སྒར་རྡ་རམ་ས་ལའི་ཉེ་འཁྲིས་སུ་ཡོད་པའི་དཔལ་ལྡན་རྒྱུད་སྟོད་གྲྭ་ཚང་དུ་རྟེན་འབྲེལ་གྱི་སྒྲོན་མེ་ཞལ་ཕྱེ་བ་སོགས་ཀྱི་མཛད་སྒོའི་ངང་དབུས་བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་ལྷན་ཁང་གིས། བོད་ཀྱི་ནང་བསྟན་ཆོས་བརྒྱུད་ཆེན་མོ་བཞི་དང་གཡུང་དྲུང་བོན་བཅས་ཀྱི་བཤད་སྒྲུབ་བསྟན་པ་བོད་ཕྱི་ནང་གཉིས་སུ་མི་ཉམས་གོང་འཕེལ་གྱི་ལྷན་ཚོགས་དེ་དབུ་འཛུགས་གནང་འདུག་ད་རེས་ཀྱི་ལྷན་ཚོགས་དེར་བོད་ས་རྒྱ་ནག་གི་བཙན་འཛུལ་བྱུང་པའི་རྗེས་ལ་བསྟན་པ་མི་ཉམས་རྒྱུན་འཛིན་སླད་བཙན་བྱོལ་དུ་སླར་བཙུགས་པའི་བོད་ཀྱི་ཆོས་བརྒྱུད་ཁག་ནས་དགོན་སྡེ་གྲྭ་ཚང་47་ཙམ་གྱི་སྐུ་ཚབ་ཆེད་བཅར་གནང་ཡོད་འདུག་ཚོགས་ཆེན་དེར་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཆོས་བརྒྱུད་ཁག་གི་སྤྱི་འཐུས་རྣམ་པ་ཡང་མཉམ་ཞུགས་འདུག་པ་དང་། སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་སྐུ་གཞོན་མཁན་པོ་བསོད་ནམས་བསྟན་འཕེལ་ལགས་དང་རྡ་སར་ཡོད་པའི་བོད་ཀྱི་དཔེ་མཛོད་ཁང་གི་འགན་འཛིན་དང་ཚན་རིག་པ་ཚོགས་ཁག་ཅིག་ཀྱང་ཕེབས་ཡོད་འདུག་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་ལས་ཚབ་ཆོས་རིག་བཀའ་བློན་པད་མ་ཆོས་འབྱོར་ལགས་ཀྱིས་ཐོག་མར་ཚང་མར་འཚམས་འདྲི་དང་བཅས། དེང་གི་འཛམ་གླིང་ནང་དུ་བོད་མིའི་རིག་གཞུང་ཚད་མཐོ་པོ་ངོམ་རྒྱུ་དང་གཅེས་ཉར་བྱེད་རྒྱུ་ཡོད་པ་ནི་ནང་ཆོས་དེ་བཞིན་ཆགས་པ་དང་། ཉིན་བཞིའི་བཀའ་བསྡུར་ལྷུག་པོའི་རྗེས་སུ་ཆོས་རིག་ལས་ཁུངས་ལ་ལམ་སྟོན་གནང་སྐྱོང་ཡོང་པ་དང་། ལྷན་ཚོགས་ནས་ལམ་སྟོན་གང་བྱུང་བ་བཞིན་ཆོས་རིག་ལས་ཁུངས་ཀྱིས་ལག་བསྟར་ཞུ་རྒྱུ་ལ་སོགས་ཞུས་གནང་འདུག། གཞན་དང་མ་འདྲ་ཡང་ང་ཚོ་ད་ལྟ་བར་དུ་ཉམས་ལེན་བྱེད་ཐུབ་པ་དང་། ད་མ་འོངས་པ་ལ་ང་ཚོ་ག་འདྲའི་ཉམས་ལེན་བྱེད་དགོས་ཀྱི་འདུག། ཡར་རྒྱས་ག་འདྲས་གཏང་དགོས་འདུག། སྔོན་ཆད་ཀྱི་བསྟན་འཛིན་གྱི་སྐྱེས་ཆེན་དམ་པ་མང་པོ་ཅིག་གིས་སྐུ་ངལ་འཛེམས་མེད་ཀྱི་ཐོག་ནས་འདི་འདྲས་ཤིག་ཨ་ནི་སྤེལ་ཡོད་རེད། ད་ང་ཚོ་ག་འདྲས་ཤིག་ཨ་ནི་ད་ལྟ་འདི་འདྲས་ཅིག་ནས་གནས་བསྡད་ཤག། ད་མ་འོངས་པ་ལ་ག་འདྲས་ཤིག་གནང་དགོས་ཀྱི་འདུག་ཟེར་ནས། དེ་འདྲའི་སྐོར་ལ་ད་དགོངས་པ་བཞེས་ཡག་གི་ཨ་ནི་ང་ཚོ་གི་འགན་འཁྱེར་ནས་ལ་ཨ་ནི་གོ་སྒྲིག་ཞུས་ཡོད། གྲོས་གཞི་ཁག་ཅིག་བཏོན་གནང་པའི་ནང་རིས་མེད་ཀྱི་འཇང་དགུན་ཆོས་དང་སྨོན་ལམ་ཆེན་མོ་ཚུགས་ཕྱོགས་སོགས་བཏོན་གནང་ཡོད་འདུག། སྐུ་མགྲོན་གྱི་གཙོ་བོ་ཇི་ལྟར་གདན་དྲངས་པའི་ཁྲི་ཟུར་ཟམ་གདོང་རིན་པོ་ཆེས་ཟབ་མོའི་བཀའ་སློབ་སྩལ་བའི་ནང་། ནང་བསྟན་དར་རྒྱུན་གྱི་འཛམ་གླིང་གི་རྒྱལ་ཁབ་གཞན་དང་མི་འདྲ་བར་ད་ཆ་བོད་མིར་སྟོན་པ་རྣམ་འདྲེན་བཞི་པ་ཤཱཀྱ་ཐུབ་པའི་ཉན་ཐོས་དང་རང་རྒྱལ་བྱང་སེམས་ཀྱི་ཐེག་པ་གསུམ་ཀ་དང་། བྱ་བའི་རྒྱུད། སྤྱོད་པའི་རྒྱུད། རྣལ་འབྱོར་རྒྱུད། རྣལ་འབྱོར་བླ་ན་མེད་པའི་རྒྱུད་བཅས་ཀྱི་རྒྱུད་སྡེ་བཞི་ཡོངས་སུ་ཆ་ཚང་བའི་ནང་པའི་བསྟན་པ་ཐུན་མོང་མ་ཡིན་པའི་ཁྱད་ནོར་ཚང་བ་ཞིག་ཡོད་པ་སོགས་ཀྱི་དྲན་སྐུལ་གནང་སྐབས། བོད་ཀྱི་ལུང་དང་རྟོགས་པའི་བསྟན་པ་ཁྱད་པར་ཅན་དེ་ད་བར་གནས་པར་བོད་ཕྱི་ནང་གཉིས་ནས་ལུས་སྲོག་ལོངས་སྤྱོད་བློས་བཏང་གིས་སྐུ་ལས་སྐྱོན་མཁན་རྣམ་པ་དྲན་སྐུལ་ངང་། ཆོས་ཀྱི་མིང་ཐོགས་མཁན་ཚང་མ་ལ་རྩ་མེད་འགྲོ་ཡག་གི་གནས་བབ་འདི་འདྲ་ཅིག་སྐབས་ལ་ཡང་། གཞིས་བཞུགས་ཀྱི་བླ་མ་དགེ་འདུན་ཚོས་ད་འདི་ཆོས་རིག་བཀའ་བློན་གྱིས་ཟུར་ཙམ་གསུངས་པ་ནང་བཞིན་རེད། ཆོས་བརྒྱུད་རྡོག་རྩ་ཆིག་སྒྲིལ་ཡོང་ཡག་དང་བཤད་སྒྲུབ་ཀྱི་བསྟན་པ་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་ཡོང་ཡག་གི་དོན་དག་ལ། སྐུ་སྲོག་ལ་ཉེན་ཁ་ཡོད་པ་ཡིན་ནའི་མ་འཛེམས་པ་བྱས་ནས། བསྟན་པ་འཛིན་སྐྱོང་སྤེལ་གསུམ་རླབས་ཆེན་ཅིག་གི་གནང་ཡོད་རེད། བཙན་བྱོལ་ལ་ཆ་མཚོན་པ་ཡིན་ནའི་ཆོས་ལུགས་ཆོས་བརྒྱུད་རང་རང་སོ་སོའི་བསྟན་བདག་བླ་ཆེན་རྣམ་པ་ཚོས་གཙོ་བོར་དགོངས་པ་བཞེས། དེའི་འོག་ནས་མཁན་པོ་སློབ་དཔོན་མཁས་དབང་བླ་སྤྲུལ་ཚང་མས་ཕྱར་གྲུ་མཉམ་འདེགས་ཀྱི་ཐོག་ནས་༸གོང་ས་༸སྐྱབས་མགོན་ཆེན་པོའི་དབུ་ཁྲིད་ལམ་སྟོན་གྱི་འོག་ལ་ཡ་དམ་ཚིག་གཟུངས་ཁ་གཅིག་སྒྲིལ་གྱི་ཐོག་ནས། བཤད་སྒྲུབ་ཀྱི་འབྱུང་གནས་དགོན་སྡེ་ཁག་གསར་སྐྲུན། ད་ག་ནང་བཞིན་རང་རང་སོ་སོའི་ཆོས་བརྒྱུད་འཛིན་ཡག་དང་རྒྱལ་སྤྱི་ནང་ཁྱབ་སྤེལ་གནང་ཡག་གཉིས་ཆ་གི་ཐོག་ལ་ཡང་བསམ་ཡུལ་ལས་འདས་པའི་གྲུབ་འབྲས་ཆེན་པོ་ཅིག་བྱུང་བསྡད་ཡོད། བསྟན་པ་མི་ཉམས་གོང་འཕེལ་གནང་ཕྱོགས་སོགས་ཀྱི་ཐད་ལ་ཡ་མ་བྲལ་བའི་བཤད་སྒྲུབ་གཉིས་ཀ་ཆ་ཚང་བ་སོགས་ཀྱི་དགོས་གལ་ཆེན་པོ་ཡོད་པ་བཀའ་སློབ་རྒྱ་ཆེ་གནང་འདུག། འདས་པའི་ཉིན་བཞིའི་རིང་སྐུ་ཚབ་དགེ་འདུན་དང་བཙུན་མ་རྣམས་ཀྱིས་ཚོགས་ཆུང་ལ་འཁོད་ནས་བཀའ་བསྡུར་གནང་པ་ཁག་དབུས་བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་ལྷན་ཁང་ལ་གནང་གི་ཡོད་འདུག། ད་རེས་ཀྱི་ཚོགས་འདུའི་ཐོག་མརའང་བོད་ནང་དུ་རང་ལུས་མེར་སྲེག་བཏང་གནང་མཁན་རྣམས་ཀྱིས་དབུས་མི་རིགས་ཀྱི་དོན་དུ་བློས་གཏོང་གནང་མཁན་རྣམ་པ་ཡོངས་ལ་མྱ་ངན་གུས་འདུད་ཞུས་གནང་འདུག། རྒྱ་ནག་གཞུང་གིས་བོད་ཀྱི་དགེ་འདུན་པར་བཙོན་ཆད་བཏང་པའི་གནས་ཚུལ་ཁུངས་ལྡན་རིགས་ཅིག་གཟའ་འཁོར་འདིའི་ནང་ཐོན་ཡོད་པར། དགུང་ལོ་36་ཙམ་ལ་ཕེབས་པ་དཀར་རྩེ་འཇིགས་མེད་ལགས་ནི་བོད་ཀྱི་ཤར་རྒྱུད་སྒར་དགོན་ཆོས་གྲྭར་སློབ་གཉེར་གནང་སྟེ་99་ཙམ་ནས་བོད་ནང་གི་རིག་གཞུང་ཞིབ་འཇུག་སོགས་ཀྱི་རྩོམ་ཡིག་བརྒྱ་ཕྲག་སྤེལ་གནང་མཁན་ཅིག་དང་། རིམ་གྱིས་དུས་རབས་ཀྱི་བསམ་གཞིག་ཞེས་པ་སོགས་ཀྱི་རྩོམ་ཡིག་ཁྱབ་སྤེལ་གཏོང་བྱེད་ཀྱི་སྒྲིག་འཛུགས་འདྲ་མིན་གྱི་རྩོམ་སྒྲིག་པའི་འགན་བཞེས་ཤིང་། བོད་ཀྱི་རྒྱལ་གཉེར་རྩོམ་སྒྲིག་མཐུན་ཚོགས་ཀྱི་ཚོགས་གཙོ་སོགས་གནང་སྟེ། ད་ལྟའི་བོད་ནང་གི་ན་གཞོན་རྩོམ་པ་པོ་དགའ་བསུ་ཆེན་པོ་ཞུ་ཡུལ་ཅིག་ཡིན་འདུག། 2008་ལོར་ཁོང་གིས་བཙན་པོའི་སྙིང་སྟོབས་ཞེས་པའི་དེབ་ཕྲེང་དང་པོ་རང་དངུལ་བཏང་སྟེ་བཏོན་ནས་བོད་ནང་གི་བོད་མིའི་དཀའ་སྡུག་གསལ་སྟོན་གནང་རྗེས། རྒྱ་ནག་གཞུང་གིས་ཁོང་འཛིན་བཟུང་བཙོན་འཇུག་གིས་གཅར་རྡུང་དང་མནར་གཅོད་ཚད་མེད་བཏང་ཡོད་ཀྱང་། གློད་གྲོལ་བྱུང་བ་དང་བཙན་པོའི་སྙིང་སྟོབས་དེབ་ཕྲེང་གཉིས་པ་བཏོན་ནས། བོད་ནང་གི་བོད་མིས་རང་ལུས་མེར་སྲེག་བཏང་པའི་དོན་གནད་དང་། རྒྱ་གར་དུ་ཡོད་པའི་བཙན་བྱོལ་བོད་གཞུང་དང་། ༸གོང་ས་མཆོག་དང་པཎ་ཆེན་རིན་པོ་ཆེ་རྣམ་གཉིས་ཀྱིས་དབུས་པའི་བོད་ཀྱི་བླ་ཆེན་རྣམ་པའི་བདག་དབང་དང་བོད་རང་ཉིད་ཀྱི་ཐོབ་ཐང་། གྲངས་ཉུང་མི་རིགས་ཀྱི་སྲིད་བྱུས་དང་པེ་ཅིང་དུ་ཡོད་པའི་གཞུང་སོགས་དོན་ཚན་25་ལྔའི་ལམ་ནས་གསལ་སྟོན་གནང་ཡོད་འདུག། ད་དུང་ཐུན་རིན་རྫོང་གི་ཆོས་ལུགས་དོ་དམ་ལས་ཁུངས་ཀྱི་འགོ་གཙོ་ལ་དེང་བོད་ཀྱི་ས་ཆ་སོ་སོར་དགོན་པའི་ཁ་གྲངས་ཇེ་ཉུང་དུ་འགྲོ་བཞིན་པ་དང་། སྒོར་མོའི་ཧམ་སེམས་ཀྱི་རྗེས་སུ་རྒྱུགས་ཏེ་གཡོ་ཚོང་བྱེད་མཁན་སྤྲུལ་སྐུ་དང་གྲྭ་བཙུན་འགའ་ཡིས་བོད་བརྒྱུད་ཀྱི་ནང་བསྟན་ཆོས་ལུགས་ལ་སྐྱོན་བཏང་པ་དང་། ཏང་ཟེར་བའི་རྒྱ་མིའི་དམར་ཤོག་དབང་འཛིན་ལས་བྱེད་ཚོས་གྲྭ་པའི་འཚོ་བའི་སྐྱིད་སྡུག་ལ་རྒྱུས་ལོན་གཏིང་ཟབ་བྱས་པ་དང་། ངན་ཇུས་སྣ་ཚོགས་ཀྱིས་དགོན་པའི་དོ་དམ་དང་སྒྲིག་ལམ་ལ་གཏོར་བརླག་ཚད་མེད་བྱུང་བཞིན་པ་སོགས་མི་ཡོང་བའི་སྙན་ཞུ་སོགས་ཕུལ་ཡོད་འདུག་པ་དང་། འདི་ལོའི་སྤྱི་ཟླ་དང་པོའི་ནང་རྒྱ་ནག་གཞུང་གིས་ཁོང་གི་གྲྭ་ཤག་སྔོག་བཤེར་དང་དཔེ་དེབ་འགྲེམས་སྤེལ་ཁག་བཀག་སྡོམ་སོགས་ཀྱིས་འཛིན་བཟུང་བྱས་ཏེ། ཟི་ལིང་ནས་ཐེངས་རེབ་གོང་དུ་བཙོན་འཇུག་བཀག་ཉར་བྱས་ཁར། འདི་ཟླའི་ཚེས་14་ཉིན་རྨ་ལྷོའི་རྩེ་གོང་རྫོང་དུ་ལོ་ལྔའི་བཙོན་འཇུག་ཁྲིམས་ཐག་བཅད་པའི་གནས་ཚུལ་ཐོན་ཡོད་པ་རེད། བོད་ཕྱི་ནང་གཉིས་སུ་འགྲེམས་སྤེལ་རྒྱ་ཆེ་བྱུང་བའི་འཇིགས་སྐྲག་ཁྲོད་ཀྱི་ཉིན་ཐོ་དང་མི་རིགས་ཀྱི་བདེན་སྟོབས། ངའི་མི་ཚེ་དང་ངའི་སེམས་ནང་གི་ན་ཟུག་ཞེས་པ་སོགས་ཀྱི་འགོ་བརྗོད་བཀོད་པའི་རྩོམ་སྒྲིག་གི་དཔེ་དེབ་བཙན་པོའི་སྙིང་སྟོབས་པར་སྐྲུན་སྐབས་སུ། མུན་ནག་གི་ཁོར་ཡུག་ནང་རང་ཉིད་ལ་བཙོན་འཇུག་དང་གཅར་རྡུང་མནར་གཅོད། ཐ་ན་ཚེ་སྲོག་ལ་ཉེན་ཁ་ཡོད་པར་ཡང་རྩིས་མེད་ཀྱིས། བོད་མི་རིགས་99%་འི་སེམས་ནང་གི་ན་ཟུག་ངོ་མ་མཚོན་པའི་རྩོམ་བསྡུ་སྒྲིག་གིས་ཞེ་འཁོན་དམར་འཛིང་མེད་པའི་འཆམ་མཐུན་ཞི་བདེ་ངོ་མ་ཅིག་གི་རེ་སྨོན་དང་བཅས། མིག་ཆུས་སེམས་ཁམས་ཡོངས་བརླན་ཞིང་བསྡུ་སྒྲིག་གནང་པ་སྔོན་གླེང་ནང་གསུངས་ཡོད་པ་རེད། ཡང་2012ཀྱི་ཕྱི་ཟླ་11ནང་མདོ་སྨད་མཚོ་ལྷོའི་ལས་རིགས་ལག་རྩལ་སློབ་གྲྭའི་སློབ་ཕྲུག་གིས་རྒྱ་ནག་གཞུང་ལ་ངོ་རྒོལ་བྱས་པའི་གནས་ཚུལ་ཕྱིར་བསྒྲགས་བྱས་པའི་གྱོད་འཛུགས་འོག་གསེར་ཆེན་རྫོང་གི་ཨི་ཏི་ཁྱམས་རུ་དགོན་པའི་དགེ་འདུན་པ་གསུང་རབ་རྒྱ་མཚོ་ལགས་དང་གྲགས་བཟང་ལགས། ཡེ་ཤེས་བཟང་པོ་ལགས་བཅས་རྒྱ་ནག་གི་ཉེན་རྟོག་པས་འཛིན་བཟུང་བཙན་ཁྲིད་བྱས་པ་ནས། ཡེ་ཤེས་ལགས་དང་གྲགས་བཟང་ལགས་གཉིས་གློད་གྲོལ་བྱུང་ཀྱང་གསུང་རབ་རྒྱ་མཚོ་ལགས་ཀྱི་གནས་ཚུལ་ཤེས་རྟོགས་མེད་པར་ཡུན་རིང་ལུས་རྗེས། ཁོང་ལོ་2ཀྱི་བཙོན་འཇུག་འོག་ཟི་ལིང་དང་སྐུ་འབུམ་གྱི་ས་འབྲེལ་མཚམས་སུ་ས་ཕག་བཟོ་གྲྭའི་བཙོན་ཁང་ཅིག་ཏུ་ངལ་རྩོལ་གནང་བཅུག་བཞིན་བཞག་ཡོད་པའི་གནས་ཚུལ་ཤེས་རྟོགས་བྱུང་བར་གནས་ཚུལ་ཐོན་ཡོད་པ་རེད། གནས་ཚུལ་གཞན་ཐོན་བཞིན་པར་ཆབ་མདོ་ཚ་བ་རྫོང་ཁང་དུ་ཆབ་མདོ་དགོན་པའི་དགེ་འདུན་པ་གཅིག་གིས་སྲུང་མ་བསྟེན་ཕྱོགས་སྐོར་ལ་གོང་ས་མཆོག་གི་བླང་དོར་ལམ་སྟོན་བཀའ་སློབ་ཕེབས་པ་ཁག་ཅིག་ས་གནས་སུ་འགྲེམས་སྤེལ་གྱི་གོ་རྟོགས་སྤེལ་བའི་སྐབས་སུ་ས་གནས་ཀྱི་རྒྱ་ནག་གི་ཉེན་རྟོག་པས་ཟླ་བ་སྔོན་མ་གྲྭ་ཤག་སྔོག་བཤེར་དང་བཅས་འཛིན་བཟུང་བཙན་ཁྲིད་བྱས་པ་དང་། དགུང་ལོ་40ཙམ་ལ་ཕེབས་པ་མཚན་ལ་ཀ་ཏོ་ལགས་ཞུ་བ་ཁོང་ནི་ཆབ་མདོ་དགོན་པའི་དགེ་འདུན་པ་ཞིག་ཡིན་འདུག་པ་དང་། རྒྱ་ནག་གཞུང་གིས་འཛིན་བཟུང་བཀག་སྐྱིལ་འོག་ཏུ་གཅར་རྡུང་དྲག་པོ་བཏང་སྟེ་དགེ་འདུན་པ་དེ་བཀྲོངས་པའི་གནས་ཚུལ་ཐོན་བཞིན་པ་རེད། ཡང་གཟའ་འཁོར་འདིའི་ནང་རྒྱ་ནག་གི་གྲོང་ཁྱེར་ཁུན་མིན་དུ་མི་མང་གིས་ཉེན་རྟོག་པར་མ་བརྩིས་པར་ངོ་རྒོལ་རྒྱ་ཆེ་ཅིག་བྱུང་བའི་སྐོར་རྒྱལ་མཚན་ཚེ་རིང་ལགས་ཀྱིས་ངོ་སྤྲོད་གནང་གི་རེད། རེས་གཟའ་ཕུར་བུ་ཉིན་རྒྱ་ནག་གི་ཁུན་མིན་གྲོང་ཁྱེར་གྱི་མི་མང་2500ལྷག་ཙམ་གྱིས་གཞུང་ལམ་དུ་ཐོན་ནས་ས་གནས་དེར་རྒྱ་ནག་གཞུང་གིས་རྫས་སྦྱོར་དང་རྡོ་སྣུམ་བཙོ་སྦྱང་བྱེད་སའི་བཟོ་གྲྭ་ཞིག་རྒྱག་རྒྱུའི་ལས་འཆར་ལ་ངོ་རྒོལ་སྐད་འབོད་ཤུགས་ཆེན་བརྒྱབ་ཡོད་འདུག་དེ་ཡང་ངོ་རྒོལ་བ་ལིའུ་ཡིས་ང་ཚོ་ཁུན་མིན་མི་མང་གིས་ནམ་མཁའ་སྔོན་པོ་དང་སྤྲིན་པ་དཀར་པོར་གཅེས་འཛིན་ཆེན་པོ་བྱེད་ཀྱི་ཡོད། གལ་ཏེ་ང་ཚོ་འཚོ་གནས་བྱེད་ཡུལ་དུ་ཀྲོན་ས་ཡ་10ཅན་གྱི་རྫས་སྦྱོར་དང་རྡོ་སྣུམ་བཙོ་སྦྱང་བྱེད་སའི་བཟོ་གྲྭ་བརྒྱབ་པ་ཡིན་ན། ང་ཚོས་དེར་ངོ་རྒོལ་མཐའ་གཅིག་ཏུ་བྱེད་ཀྱི་ཡིན། 如果要在我们这里建一个1000万吨的炼油厂，我们坚决反对。 警察！警察！ ཐེངས་འདིའི་ངོ་རྒོལ་སྐད་འབོད་ཀྱི་ལས་འགུལ་དེའི་ནང་མི་མང་2500ལྷག་ཙམ་གྱིས་མཉམ་ཞུགས་བྱས་ཡོད་པ་དང་། ངོ་རྒོལ་གྱི་ལས་འགུལ་དེ་བཞིན་རྩ་བའི་ཆ་ནས་ཞི་བདེ་ཅན་ཞིག་བྱུང་ཡོད་ཀྱང་། ངོ་རྒོལ་བ་ཁག་དང་ཉེན་རྟོག་པའི་དབར་ཕན་ཚུན་འབུད་རྒྱག་རྒྱག་རེས་དང་། ཡིག་ཆ་འཕྲོག་རེས་ཀྱི་གནས་ཚུལ་བྱུང་ཡོད་འདུག་དེ་འདྲའི་གནས་ཚུལ་བྱུང་བའི་རྗེས། གྲོང་ཁྱེར་སྲིད་གཞུང་གི་སྤྱི་ཁྱབ་གཞོན་པ་ངོ་རྒོལ་བའི་ཁྲོད་དུ་ཐོན་ནས། ངོ་རྒོལ་ལས་འགུལ་དེ་ཞོད་འཇགས་གཏོང་ཐབས་བྱས་པ་དང་། ངོ་རྒོལ་བ་གྲོས་མོལ་དུ་འབོད་སྐུལ་བྱས་ཡོད་ཀྱང་། གྲོས་མོལ་དུ་བསྐྱོད་མཁན་སུ་ཡང་བྱུང་མེད། རྒྱ་ནག་གཞུང་གིས་གྲོང་ཁྱེར་འདིའི་ནང་རྡོ་སྣུམ་བཙོ་སྦྱང་བྱེད་སའི་དེ་འདྲའི་བཟོ་གྲྭ་རྒྱག་རྒྱུ་དེ་ནི། ས་གནས་ཀྱི་ཁོར་ཡུག་གི་ཚད་གཞི་དང་མཐུན་པ་དང་། གྲོང་ཁྱེར་མི་མང་གི་དཔལ་འབྱོར་འཕེལ་རྒྱས་ཀྱི་ཆེད་ཤིན་ཏུ་ནུས་པ་ལྡན་པའི་ལས་འཆར་ཞིག་ཡིན་པའི་འགྲེལ་བརྗོད་བྱེད་ཀྱི་ཡོད་ཀྱང་། ས་གནས་མི་མང་གིས་དེར་མོས་མཐུན་བྱེད་ཀྱི་མེད། དེ་ཡང་ན་གཞོན་ངོ་རྒོལ་བ་ཞིག་གིས་ལས་འཆར་དེས་ང་ཚོར་ཡག་པོ་གང་ཡང་ཡོང་ཡ་ཡོད་མ་རེད། ས་གནས་ཀྱི་དཔལ་འབྱོར་ཡར་རྒྱས་ཆེད་ལས་འཆར་གཞན་གང་ཡང་ལག་བསྟར་བྱས་ན་འགྲིག་པ་ཞིག་རེད། ཡིན་ན་ཡང་ཁོར་ཡུག་ལ་གནོད་ཚབས་ཆེ་བའི་ལས་འཆར་དེས་ང་ཚོའི་ཁོར་ཡུག་དང་ཁྱིམ་ཚང་གཏོར་བཤིག་གཏོང་རྒྱུ་རེད། 破坏我们的环境，破坏我们的家园，来换取他们想要的财富。 རྒྱ་ནག་ནང་དཔལ་འབྱོར་འཕེལ་རྒྱས་ལ་རྔམ་ནས་ཁོར་ཡུག་ལ་གཏོར་སྐྱོན་ཆེ་བ་དང་། ཁོར་ཡུག་གནས་སྟངས་ཇེ་ཞན་ཇེ་སྡུག་ཏུ་འགྲོ་བ། དེ་བཞིན་ཁོར་ཡུག་གི་གནོད་སྐྱོན་དང་འབྲེལ་བའི་དཀའ་ཚེགས་ཁག་ཡོང་གི་ཡོད་པར། རྒྱ་ནག་མི་མང་ནི་མི་སྐྱིད་པ་ཆེན་པོ་ཞིག་ཆགས་ཀྱི་ཡོད་པ་རེད། རྒྱ་ནག་གཞུང་གིས་ཁུན་མིང་དུ་རྫས་སྦྱོར་དང་རྡོ་སྣུམ་བཙོ་སྦྱང་བྱེད་སའི་བཟོ་གྲྭ་རྒྱག་རྒྱུའི་ལས་འཆར་དེ་ནི། རྡོ་སྣུམ་གྱི་དགོས་མཁོ་ཤིན་ཏུ་ཆེ་བའི་རྒྱ་ནག་ལ་འབར་མ་ནས་རྡོ་སྣུམ་འདྲེན་པའི་ལས་འཆར་གཙོ་ཆེའི་གྲས་ཤིག་ཀྱང་ཆགས་ཀྱི་ཡོད་ཅིང་། ལས་འཆར་དེ་བཞིན་དུས་སང་སྤྱི་ལོ་2014ལོར་མཇུག་སྒྲིལ་གྱིས་གྲོང་ཁྱེར་ཁུན་མིང་ནང་མཁོ་བའི་རྡོ་སྣུམ་གྱི་དགོས་མཁོ་54%ཙམ་སྐོང་ཐུབ་རྒྱུ་ཡིན་པའི་འགྲེལ་བརྗོད་གྲོང་ཁྱེར་སྲིད་གཞུང་གི་འགོ་ཁྲིད་ཚོས་བྱེད་ཀྱི་ཡོད་འདུག། ད་རེས་ཀྱི་གསར་འགྱུར་ཕྱོགས་བསྡུས་དེ་སྙན་སྒྲོན་ཞུས་ཚར་བ་ཡིན། གནས་ཚུལ་ཞིབ་ཕྲ་དང་ཉིན་རེའི་སྐབས་དོན་གནས་ཚུལ་ཁག་འདི་ག་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་བོད་ཀྱི་སྔ་དྲོ་དང་ཉིན་གུང་མཚན་མོ་བཅས་ཀྱི་དུས་ཚོད་ལ་ཉིན་ལྟར་རླུང་འཕྲིན་བརྒྱུད་བྱས་རྒྱང་སྲིང་ཞུ་གི་ཡོད་པ་དང་། དེ་བཞིན་ང་ཚོའི་དྲ་རྒྱ་www.voatibetan.comགི་ཐོག་ལ་འདི་གའི་བརྙན་འཕྲིན་དང་རླུང་འཕྲིན་དྲ་བརྙན་བཅས་པའི་ལེ་ཚན་ཡོངས་རྫོགས་དུས་ཀུན་ཏུ་གཟིགས་རྒྱུ་དང་གསན་རྒྱུ་ཡོད་པས་དེ་དོན་དགོངས་འཇགས་ཡོད་པ་ཞུ། དེ་རིང་གི་བགྲོ་གླེང་བརྗོད་གཞི་གཙོ་བོ་དེ་ནི་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཨ་མི་རི་ཀའི་ནང་ཆིབས་བསྒྱུར་བསྐྱངས་བཞིན་པ་དང་ཆབ་སྲིད་ཐད་གལ་ཆེའི་བཀའ་སློབ་གནང་བ་སོགས་ཀྱི་སྐོར་ལ་བགྲོ་གླེང་ཞུ་ཡ་ཡིན། བགྲོ་གླེང་འགོ་འཛུགས་མ་ཞུས་པའི་གོང་དེ་ལ་ཡང་དྲ་རྒྱའི་ནང་དུ་བོད་དོན་སྐོར་གནས་ཚུལ་གསར་པ་གང་ཡོད་སྐོར་གྱི་ང་ཚོའི་དྲ་སྣང་གི་བོད་ཅེས་པའི་ལས་རིམ་འདི་གཟིགས་རོགས་གནང་། དྲ་སྣང་གི་བོད་ལ་གཟིགས་མཁན་རྣམ་པ་སྐུ་ཁམས་བཟང་། ལོ་རེ་རེ་གི་ཕྱི་ཟླ་5པ་གི་ཚེས་12གི་ཉིན་མོ་ཡིན་ན་ད་ཐོག་མར་ཨ་མི་རི་ཀ་ནས་ཁྲིམས་མཐུན་རང་བཞིན་གྱིས་ཨ་མའི་ཉིན་མོ་ལ་སྲུང་བརྩི་བྱ་འགོ་བཙུགས་པ་ནས་ད་ལྟ་འཛམ་གླིང་ཡོངས་ཁྱབ་ལ་དར་བཞིན་པའི་ཨ་མའི་ཉིན་མོ་རེད། རང་རེའི་བོད་ཀྱི་སྐྱེས་མ་ཚོར་མཚོན་ན་ ཡོངས་ཁྱབ་ཀྱི་ད་ཨ་མ་གི་ཉིན་མོ་ཞིག་ད་སྔ་མེད་ན་ར། ད་ལོ་དྲ་ཚིགས་ཀྱི་སྒང་དུ་ལྟ་ཡོང་སྐབས་བོད་མི་ཚོ་ཡིན་ན་ཡང་རོང་འབྲོག་གི་ཁུལ་དུ་ངལ་རྩོལ་ལ་བྲེལ་རྒྱུ་གི་རང་རང་གི་ཨ་མ་གི་འདྲ་པར་དེ་ཚོ་དྲ་ཚིགས་ཀྱི་སྟེང་བཀོད་དེ། ཚེ་གཅིག་ལ་བཤད་མ་མྱོང་ཡ་གི་ད་ཨ་མར་བཅངས་པའི་བརྩེ་སེམས་དང་དུང་ཞེན་གྱི་སྐད་ཆ་མང་པོ་ཅིག་བཤད་བཞིན་པ་ང་ཚོས་མཐོང་ཐུབ་ཀྱི་འདུག་དྲ་ལམ་བེད་སྤྱོད་གཏོང་མཁན་གྱི་བོད་མི་མང་པོ་ཅིག་གིས་སྦྱར་བྱང་དང་སྙན་ངག་སྡོམ་ཚིག་ལ་སོགས་པ་བཀོད་དེ། རྒྱལ་སྤྱིའི་རང་བཞིན་གྱི་ཨ་མའི་ཉིན་མོ་འདི་སྲུང་བརྩི་བྱེད་ཀྱིན་འདུག་ལ། ལྷག་པར་དུ་བོད་མི་མང་པོ་ཅིག་གིས་ཨ་མའི་འདྲ་པར་གྱི་འོག་ཏུ་སོ་སོའི་སྙིང་གཏམ་བཤད་ཡོད་པ་དེ། དཔེར་ན། དྲ་ཚིགས་བེད་སྤྱོད་གཏོང་མཁན་རྒད་པོ་གྲྭ་ཁོ་ཞེས་པ་ཅིག་གིས་རང་ཉིད་ཨ་མ་ལགས་དང་ཁ་གྱེས་ཏེ་མི་ལོ་20་འགོར་བ་དང་། མི་ལོ་20་ལ་མ་བུའི་དྲན་གདུང་གི་སེམས་ནད་ཆེ་རབས་བྲིས་འདུག་ལ། གཞན་ཡང་བོད་ཡིག་གི་དྲ་ཚིགས་ཁག་མང་པོ་རུ་སྙན་ངག་གི་ལམ་ནས་ཨ་མའི་ཉིན་མོ་སྲུང་བརྩི་བྱས་ཡོད་པ་མ་ཟད། ཐེངས་འདིར་བོད་ཀྱི་ས་ཆ་གང་ས་གི་རོང་འབྲོག་ཁུལ་གྱི་རླབས་ཆེ་བའི་བོད་ཀྱི་བུད་མེད་མང་པོ་ཅིག་གི་འདྲ་པར་ང་ཚོའི་དྲ་ལམ་ནས་མཐོང་ཐུབ་ཀྱི་འདུག་ད་ཨ་མེ་རི་ཀ་གི་ནང་དུ་ཐོག་མར་ཨ་མ་གི་ཉིན་མོ་འདིའི་ཐད་ལ་ཕྱག་ལས་གནང་མཁན་དེ་ཚོ་ཡིན་ན་ཡང་། ཐོག་མར་ཨ་མ་དེ་ཚོ་ད་སྐུ་འཚོ་བཞུགས་ཀྱི་སྐབས་སུ་ཨ་མའི་སྐུ་དྲིན་ལ་ངོས་འཛིན་དང་བཀའ་དྲིན་ལེགས་གསོ་ཞུ་ཆེད་འཐབ་རྩོད་ཀྱི་སྒོ་ནས་ད་གཞུང་འབྲེལ་གྱི་ཁྲིམས་མཐུན་གྱི་ཉིན་མོ་ཞིག་ཏུ་གྱུར་བ་ཡིན་པ་རེད། ད་བརྙན་འཕྲིན་ལ་གཟིགས་མཁན་ཁྱོད་ཚོ་གི་འདྲ་པར་འདི་མཐོང་ཡོང་དུས་སྐབས་ལ། ད་ང་ཚོའི་བོད་ཀྱི་ཨ་ནི་སྲོལ་རྒྱུན་གྱི་རྩོམ་རིག་དུས་དེབ་བོད་ཀྱི་རྩོམ་རིག་སྒྱུ་རྩལ་དང་སྦྲང་ཆར། ལྷོ་ཁ་གི་རྩོམ་རིག་སྒྱུ་རྩལ། ཟླ་ཟེར། གངས་རྒྱན་མེ་ཏོག་ལ་སོགས་པ་གི་ད་དུས་དེབ་མང་པོ་ཅིག་མཐོང་ཐུབ་ཀྱི་ཡོད་རེད། སྔོན་མ་ཡིན་ན་བོད་ཀྱི་རྩོམ་པ་པོ་ཕལ་ཆེ་ཤོས་གི་ད་སོ་སོ་གི་བརྩམས་ཆོས་དེ་ཚོ་དུས་དེབ་འདི་ཚོ་གི་སྒང་དུ་བཀོད་ཀྱིན་པ་རེད། ད་ལྟ་རྩོམ་པ་པོ་ཚོ་ཡིན་ན་ཡང་སོ་སོ་གི་བརྩམས་ཆོས་དེ་ཚོ་པར་སྐྲུན་བྱེད་ས་གི་དྲ་རྒྱའི་གར་སྟེགས་ཚད་བཀག་མེད་པ་ཅིག་ཏུ་སླེབས་ཡོད། ཧོར་གཙང་འཇིགས་མེད་ལགས་ནི་བོད་ནང་དུ་ཡོད་སྐབས་དེ་ལ་ད་དུས་དེབ་འདི་ཚོ་གི་སྒང་དུ་བརྩམས་ཆོས་མང་པོ་སྤེལ་མྱོང་མཁན་ཅིག་རེད་ལ། དུས་དེབ་འདི་དག་དང་རྒྱུས་མངའ་ཆེན་པོ་ཡོད་མཁན་ཅིག་ཡིན་པ་མ་ཟད། བོད་ནང་གི་རྩོམ་པ་པོ་ཚོ་ཡིན་ན་ཡང་ཡང་ཡང་དུ་གླེང་བཞིན་པའི་བོད་ཀྱི་རྩོམ་པ་པོ་ཞིག་ཡིན། ཧོར་གཙང་འཇིགས་མེད་ལགས་ཀྱིས་སྐབས་དེ་དུས་བོད་ཀྱི་རྩོམ་པ་པོ་དེ་ཚོ་གི་ད་སྲོལ་རྒྱུན་བོད་ཀྱི་རྩོམ་རིག་དུས་དེབ་འདི་དག་ལ་ངོས་འཛིན་ག་འདྲ་ཅིག་བྱེད་ཀྱིན་པའི་སྐོར་ལ་འདི་འདྲ་ཅིག་བརྗོད་བྱུང་། སྤྱི་ལོ་1980་གི་འགོ་དུ་བ་ནས་བཟུང་སྟེ། 81 82་ནས་བཟུང་སྟེ་ད་བོད་ནང་གི་དུས་དེབ་ཁག་ཏུ་གསར་དུ་ཐོན་པ་རེད། དེ་བྱེད་དུས་ད་ང་རྩོམ་རིག་གི་ལམ་མ་ཞུགས་དུས། 85 86་གི་སྐབས་དེ་རེད། ད་དེའི་སྐབས་དུས་ལ་རྩོམ་འབྲི་མཁན་ཧ་ཅང་མང་པོ་རེད། ད་སྤྱི་ཚོགས་ཐོག་གི་སློབ་གྲྭ་གི་ནང་ལ་འབྲི་གི་ཡོད་རེད། དགོན་པ་ནང་གི་གྲྭ་བ་དེ་ཚོ་འབྲི་གི་ཡོད་རེད། ལས་བྱེད་པ་གི་ནང་ལ་འབྲི་གི་ཡོད་རེད། དགེ་རྒན་ནང་ལ་འབྲི་གི་ཡོད་རེད་དེ། མི་གཅིག་གི་རྩོམ་ཡིག་མང་པོ་ཞེ་པོ་ཅིག་བྲིས་ནས་ཕར་བཏང་པ་ཡིན་ན། ཨ་ནི་ཕ་གིའི་ནང་ལ་དུས་དེབ་ཐོག་ལ་འདོན་ཡ་དེ་ཁག་པོ་ཞེ་པོ་ཅིག་ཡོད་རེད། ད་གཅིག་བཏོན་ཚར་བའི་རྗེས་ལ་ཨ་ནི་གཅིག་འགྲན་བསྡུར་ཞེ་པོ་ཅིག་གི་ཐོག་ནས་གཅིག་ཡོང་དགོས་ཀྱི་ཡོད་དུས། མི་གིས་བལྟས་ན་དེ་ལ་གཟི་བརྗིད་འདྲ་བོ་གང་ལ་གང་འཚམ་ཡོད་རྒྱུ། ཨ་ནི་སོ་སོ་གིས་བལྟས་ན་རིན་ཐང་ཡོད་རྒྱུ། ཨ་ནི་གཅིག་རྩོམ་པ་པོ་གསར་བ་གཅིག་གི་རྩོམ་ཡིག་གཅིག་བཀོད་ཐུབ་པ་ཡིན་ན། ཨ་ནི་གཅིག་ད་གཅིག་སོ་སོ་གི་སེམས་ཤུགས་དེ་ད་ང་གང་ལ་གང་འཚམ་ཅིག་རྩོམ་བྲིས་ནས་གང་ལ་གང་འཚམ་ཅིག་སླེབས་ཀྱི་འདུག་བ་བསམ་ཡག་གི་སོ་སོ་ལ་གདེང་ཚོད་དང་སྤོབས་པ་སྐྱེ་ཡ་དེ་འདྲ་གི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད། ད་གོང་ནས་ཧོར་གཙང་འཇིགས་མེད་ལགས་ཀྱིས་གསུངས་པའི་བོད་ཀྱི་རྩོམ་རིག་གསར་བ་ལ་ཁ་ཕྱོགས་པའི་དུས་དེབ་ཐོག་མ་གི་གྲས་སུ། ལྷ་སའི་ཕྱོགས་བོད་ཀྱི་རྩོམ་རིག་སྒྱུ་རྩལ་ཞེས་པའི་དུས་དེབ་འདི་དང་། མཚོ་སྔོན་གྱི་ཕྱོགས་སྦྲང་ཆར་ཞེས་པ་གི་རྩོམ་རིག་དུས་དེབ་འདི་གཉིས་ཀྱང་ཚུད་ཡོད། བོད་ཀྱི་རྩོམ་རིག་སྒྱུ་རྩལ་ནི་ཐོག་མར་སྤྱི་ལོ་1980་ཐམ་པ་ལོར་བོད་རང་སྐྱོང་ལྗོངས་རྩོམ་པ་པོའི་མཐུན་ཚོགས་ཀྱིས་བཏོན་པ་ཅིག་རེད་ལ། ལོ་ངོ་30་ལྷག་གི་གོང་དུ་བོད་ལ་ཐོག་མར་འདོན་སྤེལ་བྱས་ཏེ། ད་ལྟ་འདོན་ཐེངས་130་ལྷག་ལ་སླེབས་ཡོད་པ་དང་། ཡང་ང་ཚོས་དྲ་ཚིགས་བརྒྱུད་དེ་ཡང་དུས་དེབ་འདི་ཚོ་གི་ལོ་རྒྱུས་དང་། དུས་དེབ་འདི་མངགས་ཉོ་ལ་སོགས་པ་བྱ་ཐུབ་ཀྱི་འདུག་དེ་བཞིན་ཡང་སྦྲང་ཆར་ཡིན་ན་མཚོ་སྔོན་གྱི་ཕྱོགས་ནས་སྤྱི་ལོ་1981་ལོ་ནས་པར་སྐྲུན་འགྲེམས་སྤེལ་བྱས་པ་དང་། ད་ལྟ་འདོན་ཐེངས་80་ལྷག་ལ་སླེབས་ཡོད་པ་དང་། དྲ་ཚིགས་བརྒྱུད་དེ་སྦྲང་ཆར་དུས་དེབ་འདོན་ཐེངས་སྔོན་མ་དེ་ཚོ་ལ་ལྟ་ཐུབ་ཀྱི་འདུག་སྔོན་མ་ཡིན་ན་དུས་དེབ་འདི་ནས་གཙོ་བྱེད་རྒྱུ་གི་སྲོལ་རྒྱུན་གྱི་བོད་ཀྱི་དུས་དེབ་དང་ཚགས་པར་རྣམས་ནི་བོད་ཀྱི་རྩོམ་པ་པོ་རྣམས་ཀྱི་བརྩམས་ཆོས་པར་སྐྲུན་བྱེད་ས་གི་གར་སྟེགས་ཁོ་ན་ཡིན་ལ། དུས་དེབ་འདི་དག་གིས་ད་རང་རེའི་བོད་ཀྱི་སྤྱི་ཚོགས་ཀྱི་ཁྲོད་དུ་རྩོམ་པ་པོ་མང་པོ་ཞིག་སྐྱེད་སྲིང་བྱས་མྱོང་བ་རེད། ཡིན་ན་ཡང་ད་ལྟ་སྐབས་དེ་དུས་ཀྱི་རྩོམ་པ་པོ་ཚོའི་བརྩམས་ཆོས་པར་སྐྲུན་བྱེད་སྟངས་ལ་འགྱུར་བ་སོང་སྟེ། དྲ་རྒྱའི་བརྒྱུད་ལམ་དུ་བརྩམས་ཆོས་པར་སྐྲུན་གྱི་གར་སྟེགས་གསར་བ་ཅིག་ཡོད། ཧོར་གཙང་འཇིགས་མེད་ལགས་ཀྱིས་བརྩམས་ཆོས་པར་སྐྲུན་གྱི་གར་སྟེགས་གསར་བ་འདི་དང་མཉམ་དུ་སྤྱི་ཡོངས་ཀྱི་དགེ་སྐྱོན་གྱི་སྐོར་ལ་འདི་འདྲ་ཅིག་གསུངས་བྱུང་། ད་ངོ་མ་གི་དེ་ཚོ་ཧ་ཅང་དུས་དེབ་དང་དེ་ཚོ་གི་ཐོག་ལ་བཀོད་ཁག་པོ་ཡོད་དུས་ཙམ་པ་ལ། རྩོམ་པ་པོ་ཅིག་ཡིན་ན་དེ་ལ་རྦད་དེ་སོ་སོ་གི་རྣམ་དཔྱོད་དང་ཡ་མེད་ན་མ་གཏོགས་དེ་ལ་རྣམ་དཔྱོད་བེད་སྤྱོད་བཏང་། ཨ་ནི་རྩོམ་སྒྲིག་པ་དེ་ཚོ་གིས་ད་ག་ནང་བཞིན་བདམས། དེ་བྱས་ནས་ད་ཅིག་གང་དྲག་དྲག་དེ་བོ་ནང་གི་གཟུགས་བཟང་དེ་བདམས་ནས་ཡོང་གི་ཡོད་དུས་ཙམ་པ་ལ། ངོ་མ་གི་དེ་ཚོ་དང་ད་ལྟ་གི་དེ་བསྡུར་བ་ཡིན་ན། ངོ་མ་གི་དེ་ཚོ་ཁྱོན་ཡོངས་ནས་བཤད་པ་ཡིན་ན། ཨ་ནི་སྤུས་ཀ་གཙང་ང་དང་དེ་ཡོད་རེད་བསམ་གི་འདུག་དྲ་རྒྱའི་རྩོམ་རིག་ལ་སླེབས་ཡོང་དུས། ཅིག་གནས་ཚད་ཡོད་མེད་ལ་མ་ལྟོས་ཡ་བྱས་ནས། གསར་སློབ་པ་དང་ཨ་ནི་ཅིག་གནས་ཚད་འབྲིང་ཡིན་པ། གནས་ཚད་མཐོ་བོ་ཡོད་པ་ཚང་མ་གིས་རྩོམ་ཡིག་སྤེལ་ཐུབ་ཀྱི་ཡོད་པ་དེ་ཕྱོགས་གཅིག་ནས་ཡག་ག་ཅིག་རེད། ད་ཡིན་ན་འདི་ནག་ཁུང་ནང་གི་གནས་སྟངས་ཅིག་ཡིན་དུས་ཙམ་པ་ལ། མི་དེ་ཚོ་གིས་ག་དུས་ཡིན་ན་མིང་རྫུན་མ་རྒྱབ། མིང་རྫུན་མ་རྒྱབ་ནས་ཨ་ནི་ཅིག་མི་གཞན་གྱི་རྩོམ་ཡིག་དེ་ཚོ་ལ་ ཆེད་དུ་མངགས་ནས་ཅིག་ཀྱོག་ཀྱོག་གི་འགྲེལ་བཤད་རྒྱབ་དགོས་ཡ་དང་། ཨ་ནི་ཅིག་གོ་བ་ལོག་སྒྲུབ་བྱེད་དགོས་ཡ་དང་། ཨ་ནི་འདིའི་མཉམ་དུ་མི་གི་སྤྱོད་པ་དང་གཤིས་ཀ་དང་ཁྱིམ་ཚང་གི་གནས་སྟངས་ལ་སོགས་པ་དེ་ཚོ་ཚང་མ་ལ་ཅིག་སྐྱོན་བརྗོད་བྱས་ནས་ཅིག་སོ་སོ་ནམ་རྒྱུན་དགའ་མ་དགའ་གི་ཚོར་བ་དེའི་ཐོག་ནས་མི་ལ་དགྲ་ཤ་ལེན་ཡག་གི་འབད་བརྩོན་བྱེད་ཡ་དེ་ཤུགས་ཆེན་པོ་ཅིག་ཡོང་གི་ཡོད་པ་དེ་ངས་རྩོམ་རིག་གི་ལས་ཀ་བྱེད་མཁན་ཅིག་ལ་མཚོན་པ་ཡིན་ན་དེ་ཧ་ཅང་ཆག་སྒོ་ཆེན་པོ་ཅིག་རེད་བསམ་གི་འདུག། རྩོམ་པ་པོ་ཧོར་གཙང་འཇིགས་མེད་ལགས་ཀྱིས་གསུངས་པ་ལྟར། གང་ལྟར་ང་ཚོའི་དྲ་རྒྱའི་གར་སྟེགས་ཀྱི་རྩོམ་རིག་གི་ཁ་གྲངས་ཇེ་མང་ལ་གཏོང་གི་ཡོད་པ་དང་། རྩོམ་པ་པོའི་སྡེ་ཡིན་ན་ཡང་གྲངས་ཀ་ཇེ་མང་ལ་གཏོང་གི་ཡོད་ན་ཡང་། སྤྱིའི་སྤུས་ཚད་ཇེ་ཞན་ལ་འགྲོ་གི་ཡོད་པ་དང་། བརྒྱུད་ལམ་འདི་ཡིན་ན་ཡང་རྩོམ་པ་པོའི་རང་གཤིས་ལ་ཕོག་ཐུག་གཏོང་སྟབས་བདེ་རུ་གྱུར་ཡོད་པ་ལ་སོགས་པ་འདི་དག་འཛམ་གླིང་ཁྱོན་ཡོངས་ཀྱི་ད་བརྡ་འཕྲིན་དུས་རབས་ཀྱི་ཁྱད་ཆོས་ཤིག་ཏུ་གྱུར་ཡོད་པ་རེད། རེད། ད་མཚམས་འདི་ནས་ང་ཚོ་ཡུ་ཊུབ་དྲ་བརྙན་ལ་གསན་པའི་དུས་ཚོད་དེར་སླེབས་སོང་། དེ་རིང་ང་ཚོས་གོང་ནས་ཨ་མ་གི་དུས་དྲན་གྱི་ཉིན་མོ་སྲུང་བརྩི་བྱེད་ཀྱིན་པའི་ཐད་ནས་གླེང་སློང་བྱུང་ཡོད་པ་ལྟར། བོད་ཀྱི་རོང་འབྲོག་ཁུལ་གྱི་བོད་རིགས་སྐྱེས་མ་དེ་ཚོ་གི་བྱམས་བརྩེ་མཚོན་པའི་ཨ་མ་ལགས་ཞེས་པའི་གཞས་ཅིག་ལ་མཉམ་དུ་ལྟ། ཚེ་གཅིག་སྙིང་གི་ནོར་བུ། འགྲོ་བ་ཀུན་གྱི་རྟེན་གནས། བཅོས་མིན་ལྷག་བསམ་དྲོན་མོ་བུ་ང་བྱམས་སྐྱོང་གནང་བྱུང་། ཨ་མ་ལགས་ཨ་མ། དྲིན་ཆེན་ཨ་མ་ཡེ། ངོ་། ང་ཡི་ཨ་མ། ཨོ། སྙིང་གི་ནོར་བུ། ཁྱེད་ལ་ན་ཚ་མེད་པའི་སྨོན་ལམ་སྙིང་ནས་བཏབ་ཡོད། ང་ཡི་ཚེ་གཅིག་སྙིང་གི་ནོར་བུ། ཚེ་གཅིག་སྙིང་གི་ཉི་མ། ནམ་ཡང་ནུབ་པ་མེད་པའི། བྱམས་ལྡན་དྲིན་ཅན་མ་ལུས་བུ་ང་བྱམས་སྐྱོང་གནང་བྱུང་། ཨ་མ་ལགས་ཨ་མ། བྱམས་ལྡན་ཨ་མ་ཡེ། ངོ་། ང་ཡི་ཨ་མ། ཨོ། སྙིང་གི་ཉི་མ། ཁྱེད་ཀྱི་བསམ་དོན་འགྲུབ་པའི་གསོལ་བ་སྙིང་། གོང་གི་གཞས་དེ་ནི་དགེ་རྒྱལ་པདྨ་ལགས་ཀྱིས་ཚིག་དང་དབྱངས་བརྩམས་ཏེ་བཏང་བའི་གཞས་ཤིག་རེད་ལ། གཞས་འདིའི་རྒྱབ་ལོགས་ཀྱི་བརྙན་རིས་བརྒྱུད་དེ་ད་ང་ནང་བཞིན་གྱི་བོད་ཁུལ་ནས་འཚར་ལོངས་བྱུང་བའི་མི་མང་པོ་ཅིག་ལ་ཨ་མ་གི་བྱམས་བརྩེ་དང་ཨ་མའི་འཚོ་བ། རྩྭ་ཐང་དང་ཕ་ཁྱིམ་ལ་སོགས་པ་གི་འཚོ་བ་ཞིག་ཡིད་ལ་དྲན་དུ་འཇུག་ངེས་པ་རེད། ཐེངས་འདིའི་བོད་མི་ཚོའི་དྲ་རྒྱའི་ནང་བོད་དང་འབྲེལ་བའི་གནས་ཚུལ་མཁོ་སྤྲོད་དང་། ཡང་བསམ་ཚུལ་བརྗེ་ལེན་གྱི་ཐོག་ནས་བོད་མིའི་སྐྱིད་སྡུག་མཉམ་མྱོང་བྱེད་ས་གི་དྲ་ནང་གི་བོད་ཀྱི་ལེ་ཚན་འདི་ནས་སྙན་སྒྲོན་ཞུས་ཟིན་པ་ཡིན། དྲ་ནང་གི་བོད་ནི་བོད་ཀྱི་དྲ་རྒྱའི་རིག་གནས་དང་དངོས་པོ་སྤྱི་ཚོགས་གཉིས་ཆ་གི་ཟམ་པ་ལྟ་བུ་ཡིན་ན། དྲ་ནང་གི་བོད་ཀྱི་སྤྱི་ཚོགས་ལ་གཟིགས་རྒྱུ་མ་བརྗེད་པ་གནང་རོགས། ང་ལེ་ཚན་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། ང་ཚོ་ལེ་ཚན་རྗེས་མ་གི་ནང་དུ་བསྐྱར་དུ་མཇལ་ཡོང་། ལགས་སོ། ད་ང་ཚོ་གྲོས་གླེང་དངོས་གཞི་དེ་འགོ་འཛུགས་ཞུ་གི་ཡིན། ད་རིང་གི་གྲོས་གླེང་ལས་རིམ་དེ་ནང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བསྐྱངས་བཞིན་པའི་ཨ་མི་རི་ཀའི་ནང་གི་ཆིབས་བསྒྱུར་མཛད་འཆར་ཁག་གི་སྐོར་དང་། འདས་པའི་དུས་ནས་བཟུང་བོད་ཀྱི་ཆབ་སྲིད་གནས་སྟངས་ཐད་ལ་གལ་ཆེའི་བཀའ་སློབ་སྩལ་བ་སོགས་སྙན་སྒྲོན་ཞུ་གི་ཡིན། དེ་རིང་གི་ང་ཚོའི་ལས་རིམ་དེའི་ནང་ང་ཚོའི་ལས་བྱེད་པད་མ་རྡོ་རྗེ་ལགས་ཆིབས་བསྒྱུར་གྱི་མཛད་འཆར་སྐོར་གནས་ཚུལ་བསྡུ་འགོད་ཆེད་དུ་ཕྱིར་ལོག་གནང་བའི་རྗེས་ལ་ད་རེས་གདན་འདྲེན་ཞུས་ཏེ་གྲོས་གླེང་ཞུ་ཡ་ཡིན། པད་མ་རྡོ་རྗེ་ལགས། ད་པད་མ་རྡོ་རྗེ་ལགས་ཨ་རིའི་མངའ་སྡེ་གསུམ་ནང་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཆིབས་བསྒྱུར་མཛད་འཆར་སྐོར་ལ་ཡ་གནས་ཚུལ་བསྡུ་འགོད་ཆེད་དུ་ད་དང་པོ་རང་ཚུར་ཕེབས་བྱས། ད་རེས་ཡང་བསྐྱར་ང་ཚོའི་ལས་རིམ་ནང་ཞོགས་ཀས་སྔ་པོ་ནས་ཕེབས་པར་ཐུགས་རྗེ་གནང་ཞུ་གི་ཡིན། དང་པོ་དེ་ལ་ད་ང་ཚོ་ཁ་སང་གི་ལས་རིམ་གཟའ་པ་སངས་ཀྱི་ལས་རིམ་ནང་ལ་ཡ་ཆིབས་བསྒྱུར་གྱི་མཛད་འཆར་ད་རྒྱས་ཤིང་རྒྱས་པ་ཅིག་པད་མ་རྡོ་རྗེ་ལགས་ནས་ས་གནས་ནས་ངོ་སྤྲོད་གནང་བ་དེ་འདྲ་བྱུང་སོང་། ད་ཚེས་པ་10་བར་ཐོག་གི་ང་ཚོའི་མཛད་རིམ་དེ་ཚོ་ངོ་སྤྲོད་རྒྱས་པ་ཅིག་བྱུང་སོང་བསམ་གྱི་འདུག་ད་ད་རིང་ནས་ཁ་སང་ཚེས་པ་11་ནས་བཟུང་གི་མཛད་འཆར་དེ་ཚོ་ང་ཚོའི་གསན་མཁན་རྣམ་པ་ལ་ངོ་སྤྲོད་གནང་རོགས་གནང་ཞུ་གི་ཡིན། རེད། དང་པོ་དེ་ཚེས་པ་11་གི་ཉིན་ཀ་དེ་ཡ་ཡང་བསྐྱར་པོར་ཊི་ལན་ལ་ཡ་ཁོར་ཡུག་གི་སྐོར་ལ་ཡ་ད་མང་ཚོགས་ལ་ཡ་བཀའ་སློབ་ཅིག་སྩལ་སོང་ང་། དེ་དུས་ད་དོ་སྣང་བྱེད་མཁན་མི་མང་པོ་ཞེ་པོ་ཞིག་འདུག་དེ་དུས་མི་ག་ཚོད་སླེབས་འདུག་ལགས་སོ། ད་ཁོར་ཡུག་གི་སྐོར་དེ་ལ་དེ་གྲོང་ཁྱེར་པོར་ཊི་ལན་གྱི་ནང་ད་ཉི་མ་གསུམ་གྱི་རིང་ལ་བགྲོ་གླེང་གི་ཚོགས་འདུ་ཚོགས་པ་དང་། བགྲོ་གླེང་དེ་གི་སྟེང་དུ་ཡང་ཅིག་མཉམ་ཞུགས་གནང་མཁན། བགྲོ་གླེང་གནང་མཁན་ཡང་ཅིག་འཛམ་གླིང་གི་སྟེང་ན་སྐད་གྲགས་ཅན་གྱི་ཚན་རིག་པ་མང་པོ་ཅིག་སླེབས་འདུག་ད་དེ་གི་སྐབས་དེ་ལ་ད་ཁོ་རང་ཚོས་བསྡོམས་རྩིས་བྱས་པ་ལྟར་ན་མི་12000་ལྷག་ཙམ་སླེབས་ཡོད་པ་དང་། ད་དེ་གི་སྟེང་གི་བགྲོ་གླེང་གནང་བ་མ་ཟད། བགྲོ་གླེང་གནང་གྲུབ་པའི་ད་ཉི་མ་མཐའ་མ་དེ་ལ་ད་གསོ་སྐྱོང་བྱ་མཁན་དེ་ཅིག་མི་ཊི་པ་ཁོ་ལེ་ཇི་ཟེར་བ་ནང་པའི་དགོན་པ་དེ་ཡིན་ཙང་། ཡང་ཁོ་རང་ཚོས་ གོ་སྒྲིག་བྱས་པ་ལྟར་མི་12000་ལྷག་ཟིག་གིས་ད་རྒྱལ་བ་རིན་པོ་ཆེ་ལ་ད་ཁ་བཏགས་འབུལ་ནས་བཀའ་དྲིན་ཆེ་ཞུ་ཡ་གི་རྣམ་པ་ད་ལྟ་ང་རང་ཚོ་བརྙན་འཕྲིན་ནས་བསྟན་བཞིན་པ་འདི་རེད་འདུག་འདི་ད་ལྟ་ཚོགས་ཁང་ནང་ཚང་མས་གཟིགས་ནས་ཤེས་རེད། ཚོགས་ཁང་ནང་མི་ཡོངས་རྫོགས་ད་12000་ཙམ་ཅིག་གིས་ཚང་མས་ཀྱི་མཇལ་དར་གོན་ཡ་འདི་ག་རེ་ཡིན་ན་མཚོན་རྟགས། རེད། ད་དེ་མི་འཁྲུགས་པ་ཁོ་ལེ་ཇི་གི་འགན་འཛིན་ད་ཡང་སྲིད་རིན་པོ་ཆེ་གིས་ངོ་སྤྲོད་བྱས་སོང་། ང་རང་ཚོ་ཁ་བཏགས་ལབ་ཡ་དེ་ད་བོད་ཀྱི་ཅིག་ཐུགས་རྗེ་ཆེ་ཞུ་ཡ་དང་དེ་འདྲ་གི་མཚོན་རྟགས་ཅིག་ཡིན་པ་དང་། ད་རྒྱལ་བ་རིན་པོ་ཆེ་གིས་ད་རག་བར་དུ་ད་འཛམ་གླིང་གི་བདེ་སྐྱིད་དང་ཁོར་ཡུག་སྲུང་སྐྱོབ་འདི་ལ་སོགས་པ་ཐོག་ལ་ཕྱག་ལས་མང་པོ་གནང་གི་ཡོད་ཙང་། ད་ང་རང་ཚོའི་བཀའ་དྲིན་རྗེས་དྲན་དང་ད་རྒྱལ་བ་རིན་པོ་ཆེ་ལ་ཐུགས་རྗེ་ཆེ་ཞུ་ཡ་གི་ཆེད་དུ་ད་ཚང་མ་གི་ཁ་བཏགས་ཡར་འབུལ་ཡ་གི་དེ་རྣམ་པ་དེ་རྟག་ཏུ་བསྟན། དེ་ནས་ཡང་རྒྱལ་བ་རིན་པོ་ཆེ་གི་ཕྱིར་ར་སྒྲོན་བཞག་ཡ་གི་རྣམ་པ་དེ་ནས་སོ་སོ་གི་སྐེ་ལ་སྒྲོན་ནས། ད་ཁང་པ་ཁ་ཚང་གི་ནང་ཅིག་མི་རེ་རེ་གི་ཁ་བཏགས་དཀར་པོ་ཅིག་གོན་བཞག་ཡ་གང་ལ་ཞེ་པོ་ཅིག་སྙིང་རྗེ་བོ་མཐོང་སོང་། ད་ང་རང་ཚོ་པར་རིས་ནང་ལ་མཐོང་བ་དེ་རེད། མི་མང་པོ་ཡོད་པ་གཅིག་བྱས། ཡང་མི་ཚང་མ་སྐེ་ན་ཁ་བཏགས་ཡོད་པ་གཅིག་བྱས། ད་རྒྱལ་བ་རིན་པོ་ཆེ་ལ་ཅིག་བརྩི་འཇོག་དང་དེ་ཚོ་ཧ་ཅང་གི་ཚད་མཐོན་པོ་བྱ་གི་ཡོད་རྣམ་པ་དེ་ཞེ་པོ་ཞིག་བསྟན། བྱས་ཙང་ཚོགས་ཁང་ནང་གི་རྣམ་པ་དེ་ཚོ་མཐོང་དུས་དངོས་གནས་ཧང་སངས་པ་ཅིག་འདུག་མི་འདྲ་ཅིག་འདུག་ད་ག་ནང་བཞིན་ཚེས་པ་11་གི་ཕྱི་དྲོ་དེ་ལ་ཡ་ད་མུ་མཐུད་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁོར་ཡུག་སྐོར་ལ་ཡ་མང་ཚོགས་ལ་བཀའ་སློབ་ཅིག་སྩལ་སོང་ང་། འདིའི་སྐབས་སུ་ད་གཙོ་བོ་དེ་འདི་ཡིན་ཟེར་བ། ད་མི་མི་རེ་ངོ་རེ་གིས་ཁོར་ཡུག་ལ་བསམ་བློ་བཏང་པའི་ཐོག་ནས་འཚོ་བ་སྐྱེལ་དགོས་ཀྱི་རེད་ཟེར་ཏེ། འདིའི་བརྗོད་གཞི་དེ་འདུག་སེ་ངོ་སྤྲོད་གནང་དུས་མང་ཚོགས་དེ་ཚོའི་དོ་སྣང་ཕ་གིར་ཕེབས་པ་དེ་ཚོ་ག་འདྲ། དོ་སྣང་ཞེ་པོ་བྱུང་གི་འདུག་རྒྱལ་བ་རིན་པོ་ཆེ་གིས་ཐོག་མ་དེ་ལ་ད་སེམས་པ་བཟང་བོ་བྱ་དགོས་པ་དེ་གལ་ཆེན་པོ་ཡིན་པ་དང་། དེ་ནས་མི་རེ་རེ་ངོ་རེའི་ངོས་ནས་ཡང་ཅིག་འཚོ་བ་སྐྱེལ་སྟངས་ཀྱི་སྒང་ནས་གཟབ་གཟབ་བྱ་དགོས་པ། དཔེར་ན་ཅིག་མོ་ཊ་ལྟ་བུ། ད་མོ་ཊ་ག་ཚོད་ཅིག་དགོས་ཡ་དང་། ཡང་ད་ག་ནང་བཞིན་ཅིག་ད་ཕྲུ་གུ་མང་པོ་ཡོད་ན་ཅིག་ཡག་པོ་ཡིན་མིན་དང་དེ་གི་སྐོར་ནས་ར་བགྲོ་གླེང་ཅིག་བྱུང་སོང་། ཡང་མི་ཚང་མ་གི་ད་གཙོ་བོ་དེ་མི་གི་ཁ་གྲངས་མ་ཡིན་པ་མི་གི་སྤུས་ཀ་དེ་ཡིན་དགོས་ཀྱི་འདུག་ཟེར་ནས། ཡང་རྒྱལ་བ་རིན་པོ་ཆེ་དེ་འདྲ་གི་སྐོར་ནས་ར་གོ་ཐོས་མང་པོ་ཞིག་གནང་སོང་། ལགས་སོ། ད་དཔེར་ན་ཁོར་ཡུག་གི་ཐོག་ལ་ཡིན་པ་ཡིན་ན་འཛམ་གླིང་གི་ཐོག་ལ་ཡ་ད་སྣུམ་དང་སོལ་རླངས་ཀྱི་འབག་བཙོག་མང་པོ་ཅིག་ཡོང་གི་ཡོད་དུས། འདི་ཚོའི་ཐོག་ལ་ད་༸གོང་ས་མཆོག་གིས་བཀའ་སློབ་འདུག་སེ་སྩལ་དུས་མི་མང་པོ་ཅིག་ལ་ཤུགས་རྐྱེན་ཐེབས་ཡག་གི་རེ་བ་ཆེན་པོ་ཞིག་འདུག་བ། པད་མ་རྡོ་རྗེ་ལགས། ད་ཚེས་པ་11་གི་ཉིན་གྱི་མཛད་འཆར་དེ་ཚོ་གྲུབ་པའི་རྗེས་ལ་པོར་ཊི་ལན་གྱི་མཛད་འཆར་གཞུག་གུ་དེ་ཚེས་པ་12་ཉིན་ཀ་ལ་ཡ་ད་གཙོ་ཆེ་བ་ས་གནས་བོད་མི་ཚོ་ལ་ཡ་ད་བཀའ་སློབ་ཅིག་གནང་འདུག་བ། དེའི་སྐབས་སུ་ད་ས་གནས་བོད་མི་གི་ཚོགས་ཁང་ཅིག་དབུ་འབྱེད་གནང་བ་འདྲ་རེད་བ། རེད། ད་གཟའ་སྤེན་པའི་ཉིན་མོ་དེ་ད་པོར་ཊི་ལན་ན་ཡོད་པའི་ས་གནས་ཀྱི་བོད་རིགས་ཚོགས་པ་ད་ཁོ་རང་ཚོས་ནུབ་བྱང་བོད་མིའི་རིག་གཞུང་ཚོགས་པ་ལབ་ཀྱི་འདུག་རིག་གཞུང་ཚོགས་པ་གི་ངོས་ནས་ད་ལྟ་ཁང་པ་གསར་པ་ཞིག་ཉོས་ནས་ད་ནང་ལ་བཟོ་བཅོས་བརྒྱབ་ཚར་བའི་རྗེས་སུ་ད་ལྟ་དེ་གི་ནང་ལ་ཅིག་བཀའ་བཅར་གི་འདུག་ཞེ་པོ་རྒྱལ་བ་རིན་པོ་ཆེ་ཐེངས་དང་པོ་ནང་ང་གདན་འདྲེན་བྱས་ནས་ད་ལྟ་པར་རིས་ནང་མཐོང་བ་ནང་བཞིན་འདི་རེད། བྱང་ཨ་མི་རི་ཀ་གི་སྤྱི་འཐུས་བཀྲ་ཤིས་རྣམ་རྒྱལ་ལགས་ཕེབས་འདུག་དེ་ནས་ཡང་ས་གནས་ཀྱི་ཚོགས་གཙོ་ད་བདེ་ཆེན་བར་མཚོ་ལགས་ཕེབས་འདུག་ད་ཁོ་རང་ཚོ་གི་གདན་འདྲེན་བྱས་པ་ལྟར་རྒྱལ་བ་རིན་པོ་ཆེ་ནས་མཆོད་ཁང་ནང་དུ་གདན་འདྲེན་བྱས་པ་དང་། ཡང་ད་ག་ནང་བཞིན་ཚོགས་ཁང་ནང་མི་མ་ཤོང་བ་བྱས་ནས་མི་ཁ་ཤས་ཀྱིས་ཁང་པ་དེ་གི་ནང་ལོགས་ཁང་པ་གཞན་ཞིག་གི་ནང་དུ་ཡང་བརྙན་འཕྲིན་ངང་ནས་རྒྱལ་བ་རིན་པོ་ཆེ་ལ་མཇལ་ཡ་བྱུང་སོང་། ད་འདི་ནས་རྒྱལ་བ་རིན་པོ་ཆེ་ཕེབས་པའི་སྐབས་སུ་ད་ཅིག་ས་གནས་ཀྱི་ཕྲུ་གུ་དེ་ཚོས་རྒྱལ་བ་རིན་པོ་ཆེ་ལ་གཞས་འབུལ་ཡ་དང་། ཡང་ད་ག་ནང་བཞིན་ཅིག་བོད་སྐད་ཀྱི་ངང་ནས་ཡང་ཅིག་འཁྲབ་སྟོན་འབུལ་ཡ་དེ་འདྲ་བྱས་ནས་མི་1200་ལྷག་ཙམ་ཟིག་ད་ས་གནས་རང་གི་བོད་པ་གཅིག་པོ་མ་ཡིན་པར་ད་རུང་ཉེ་འཁོར་གྱི་ས་ཆ་མང་པོ་ཅིག་ནས་བོད་པ་མང་པོ་ཅིག་ཕེབས་ཏེ་རྒྱལ་བ་རིན་པོ་ཆེ་གིས་ད་ཡང་བཀའ་སློབ་ཆུ་ཚོད་1་དང་ཕྱེད་ཀ་ལྷག་གི་བཀའ་སློབ་དཔེ་རིང་པོ་ཞིག་གནང་སོང་། པད་མ་རྡོ་རྗེ་ལགས། སྐབས་དེ་དུས་བཀའ་སློབ་དེ་ཚོ་ཚང་མ་གོང་ས་མཆོག་གི་བཀའ་སློབ་དེ་ཚོ་བརྙན་འཕྲིན་ནང་ལ་ཡ་པར་སྐྱོན་བྱས་བསྐུར་གནང་ཤག་དེའི་ནང་ལོགས་ནས་ང་ཚོས་ད་ཁ་ཉིན་ཚེས་པ་12་ཉིན་ཀ་དེ་པོར་ཊི་ལན་གྱི་བོད་མི་ཚོ་ལ་ཡ་ཚོགས་ཁང་དབུ་འབྱེད་དང་སྦྲགས་གོང་ས་མཆོག་ནས་བཀའ་སློབ་སྩལ་བའི་ནང་ནས་ད་ཕྱི་ཕྱོགས་ཀྱི་བོད་མི་ཚོས་ལས་འགུལ་སྤེལ་བའི་སྐབས་སུ་བོད་ནང་ལོགས་ལ་ཤུགས་རྐྱེན་ག་འདྲ་ཐེབས་ཀྱི་ཡོད་མེད་ལ་བསམ་བློ་ནན་པོ་ཅིག་བཏང་དགོས་ཀྱི་འདུག་ཅེས་བཀའ་སྩལ་བའི་སྐོར་གྱི་དུམ་བུ་ཅིག་མར་བཏོན་བཞག་ཡོད། སྔོན་ལ་འདི་ཅིག་གཟིགས་རོགས་གནང་། ཨ་ནི་བོད་སྤྱི་པའི་ད་འཐབ་རྩོད་བྱེད་ཡ་དེ་ང་ཚོའི་རྩ་བའི་སྟོབས་ཤུགས་ཡོང་ཡ་དེ་བོད་གཅིག་སྒྲིལ་ཐོག་ནས་ཡོང་དགོས་རེད། གཅིག་སྒྲིལ་ཡོང་ཡ་གི་རྩ་བ་ཐུག་ས་དེ་སངས་རྒྱས་པའི་ཆོས་དང་ང་ཚོའི་ཡིག་ལ་ཐུག་བསྡད་ཡོད་རེད། ས་དེ་འདྲ་ཡིན་དུས་དེ་ཡིན་གཅིག་མིན་གཅིག་གལ་ཆེན་པོ་ལ་བརྩིས། ད་ཆབ་སྲིད་ཀྱི་ལས་འགུལ་བྱ་ཟེར་མཁན་དེ། ཁོ་ཞིབ་ཞིབ་ད་ང་ཚོ་ད་ཅིག་ང་ཚོ་བཙན་བྱོལ་བ་བར་གང་རེད་བ། ཨ་ནི་བོད་ནང་ལ་ང་ཚོའི་དོན་གྱི་བདག་པོ་བོད་མི་ས་ཡ་6་དེ་བོད་ནང་ལ་ཡོད་རེད་བ། ས་ཡ་6་དེ་སྟངས་འཛིན་བྱེད་མཁན་དེ་ས་ཡ་སྟོང་ཕྲག་གཅིག་ལྷག་ཙམ་ཡོད་རེད་བ། རེད་བ། ས་ད་ང་ཚོ་ཅིག་སྤོ་རོ་ག་ཚོད་འཕེར་འདུག་བ། འདི་བསམ་བཏང་དགོས་རེད། ང་ཚོ་རང་དབང་ལུང་པའི་ནང་ལོགས་ལ་ངས་ག་ཚོད་བཤད་རྒྱུ་བྱུང་། ང་ཚོ་རང་དབང་ལུང་པའི་ནང་ལོགས་ལ་ཡ་ང་ཚོ་རང་དབང་ཡོད་རེད། ང་ཚོ་ཞེད་སྣང་བྱེད་དགོས་མ་རེད། གཅིག་པའི་སྐད་རུ་བརྒྱབ་ནས་འདི་འདྲས་བྱས་པའི་རྐྱེན་གྱིས་བོད་ནང་ལོགས་ལ་ཡ་གཅིག་རེ་བ་སྟོང་པ་དེ་འདྲའི་སླེབས། གཅིག་ད་བས་གཅིག་དགའ་རོགས་འབྱུང་མི་འགྲོ་བསམ་པའི་བཟོ་འདྲ། ང་དེ་འདྲ་ཡོང་གི་མེད་འགྲོ་བསམ་ང་དོགས་པ་ཟ་གི། ཤེས་སོང་ང་། ང་ཚོས་དེ་བ་ནས་ཅིག་བྱས་ཡིན་ཟེར་ནས་ད་ལྟ་ཅིག་པའི་འཛམ་བུ་གླིང་གི་རྒྱབ་སྐྱོར་ཞེ་པོ་ཅིག་བྱས་བྱས་ད་པའི་བོད་པའི་རང་དབང་པའི་ལམ་སང་ཐོབ་ཀྱི་ཡོད་མེད་འགྲོ་བསམ་པའི་བཟོ་ཅིག་འཛམ་བུ་གླིང་ཕྱི་ལོགས་ནས་གནོན་ཤུགས་ཀྱི་ཐོག་ནས། ད་དེ་འདྲའི་གི་རེ་བ་སྟོང་པ་ཕ་གིའི་ཁ་དེ་འདྲའི་གི་ཐོག་ནས་ཨེ་ནི་བོད་ནང་ལོགས་ནས་ཅིག་ཧ་ལས་པའི་ད་སེམས་ཤུགས་རེད། ཧ་ལས་པའི་ད་སྙིང་སྟོབས་རེད། དེ་འདྲ་བྱས་ཡོང་དུས་གྲུབ་འབྲས་ཁོ་རྒྱ་མིས་ཐོ་དམ་རུ་དང་དྲག་གནོན་ཆེ་རུ་དང་། ཨེ་ནི་ཏོག་སེམས་ཤུགས་ཡོད་མཁན་མང་པོ་ཅིག་ཨེ་ནི་འཇུས། ཨེ་ནི་གར་སོང་ཆ་མེད་ཕྱིན། ཨེ་ནི་སྡུག་ཤོས་ཅིག་བོད་ཀྱི་ཅིག་སྐད་ཡིག་དང་ཅིག་དེ་འདྲའི་གི་ཐོག་ལ་ཡང་ལས་འགུལ་རུ་བྱས་ནས་ཅིག་ཤུགས་རྒྱག་མཁན་དེ་ཚོའི་གྲས་དེ་ད་བར་སྐབས་ཅིག་ལ་དམ་དྲག་བྱས་ཡོང་གི་འདུག་ག་ས་དེ་ཚོའི་གྲས་དེ་ཡག་པོ་བསམ་བློ་མ་བཏང་ན། ང་རང་ཚོ་དེ་ལས་འགུལ་བྱས་ནས་དངོས་གནས་ནུས་པ་ཐོན་པ་ཞིག་ཡོང་གི་ཡོད་ན་འགྲིག་པ་རེད། དཔེར་ན་ང་ཚོ་དེ་ཆ་བཞག་ན་དཔེ་ང་ཚོ་རང་བཙན་དགོས་ཡོད་ཟེར་ནས་ང་ཚོ་སྐད་འབོད་བྱེད་མཁན་དེ་འདྲ་མང་པོ་ཡོང་གི་ཡོད་རེད། རང་བཙན་ང་ཚོ་ཐོབ་ཐང་ཡོད་རེད། དཔེར་ན་ང་ད་ངས་དེ་གི་ལབ་ཡག་གི་དུས་རབས་བདུན་པ་བརྒྱད་པ་དགུ་པ་དེ་ཡིན་དེ་རྩོད་མེད་ཡོངས་གྲགས་རེད། དེ་ང་ཚོ་རང་བཙན་རེད་ཟེར་ཡག་དེ་ང་ཚོ་བོད་པས་ཁུངས་འཁྱོལ་ལ་མ་འཁྱོལ་གྱི་རྒྱུ་མཚན་གྱི་དྲང་པོ་མ་རེད། རྒྱ་ཡི་ཡིག་ཆའི་ནང་ལོགས་ལ་ཡ་དེ་དུས་བོད་རང་བཙན་བོད་རང་དབང་ཡིན་པ་དེ་རྒྱ་དང་འདྲ་མཉམ་ཡིན་པ་དེ་རྒྱ་ཡིག་ནང་གི་ཡིག་ཆའི་ནང་འདུག་ག་རྒྱ་མི་ཐང་ཧྲུའུ་ཟེར་བའི་ཡིག་ཆ་ཚོའི་ནང་ལོགས་ལ་ཡ་གསལ་པོ་བཞག་འདུག་ག་ས་ད་དེ་རྩོད་མེད་ཡོངས་གྲགས་རེད་བ། ང་ཚོ་དེའི་ཐོབ་ཐང་ཡོད་རེད་བ། ད་ཐོབ་ཐང་ཡོད་རེད་དེ། ཡིན་ནའི་ད་ལྟ་ང་ཚོ་ད་ཅིག་སྲིད་བྱུས་བསྒྱུར་དགོས་ཀྱི་ཟེར་ཡ་བཟོ་འདྲ་དེ་འདྲའི་སྒང་ལ་ཕྱིན་པ་ཡིན་ན་ད་དེ་ཞེ་པོ་ཅིག་བསམ་བློ་བཏང་ན་མ་གཏོགས། སྲིད་བྱུས་བསྒྱུར་ཆོག་གི་རེད། སྲིད་བྱུས་བསྒྱུར་ནས་རང་བཙན་འཐབ་རྩོད་བྱེད་ཆོག་གི་རེད། རང་བཙན་འཐབ་རྩོད་བྱས་ན་འཐབ་རྩོད་ག་འདྲ་ཞིག་བྱེད་ག་སྔོན་ལ་ཨ་མི་རི་ཀས་མཚོན་པའི་རྒྱ་གར་གཞུང་གིས་མཚོན་པའི་རྒྱབ་སྐྱོར་བྱེད་ཀྱི་རེད་མ་རེད། ནང་དོན་རྒྱབ་ལོགས་ལ་ཡ་ཅིག་སེམས་གསོ་བཏང་བྱས་བྱས་པས་འགྲིག་གི་ཡོད་མ་རེད། ཐོན་དགོས་རེད་པ། ད་མ་བོད་རང་བཙན་རེད། ད་རྒྱ་མི་བོད་ལ་ཡ་བསྡད་འགྲིག་གི་མ་རེད་ཟེར་ཅིག་ཐོན་དགོས་རེད་པ། འཛམ་གླིང་རྒྱལ་ཚོགས་ཀྱིས་བྱེད་ཀྱི་རེད་པས། འཛམ་གླིང་རྒྱལ་ཚོགས་ཆ་བཞག་ན། ཁྱེད་རང་ཚོ་མ་སྐྱེས་གོང་ནས་ང་དེ་འབྲེལ་བ་ཡོད་རེད། སྤྱི་ལོ་1950ཐམ་པའི་ལོ་ལ་ཐོག་མར་ད་ཆབ་མདོ་ལ་ཡ་དེ་ག་ཟེར་རེད། བོད་སྐད་ཐོག་མའི་ནི་རྒྱ་དམག་འབྱོར་བའི་ཁ་ཐུག་ལ་ཡ་ད་ང་ཚོ་འཛམ་གླིང་རྒྱལ་ཚོགས་ལ་ཞུ་ཡ་དེ་དུས་ཞུས་ཡོད་རེད། ད་དེ་དུས་རྒྱལ་ཚོགས་ལ་ཞུ་དུས་ཙང་ནས་དབྱིན་ཇིའི་ཡི་གེ་འབྲི་མཁན་ང་ཚོ་ནང་ལ་ཞེ་དྲག་གི་བོད་སྐད་ཚད་ལོངས་རེད་འབྲི་མཁན་དཀོན་པོ་རེད་པ། ད་བྱེད་དུས་ཙང་ནས་བདེ་སྐྱིད་གླིང་ག་ཡོད་དེ་ངས་ད་རྒྱ་གར་ད་ག་ཐུག་དེ་ད་རྒྱ་གར་དེ་ཞུ་ཡ་ད་མི་སི་ཊར་སི་ན་ཟེར་ཅིག་རྒྱ་སྐད་བདེ་པོ་ཡོད་རེད། ད་དབྱིན་བོད་པ་ཤེས་མཁན་ཞེ་པོ་ཅིག་དབྱིན་ཇི་ཨ། ད་ཁོ་རང་གི་ཟིན་བྲིས་བརྒྱབ་རེད་ད། ང་ཚོ་འཛམ་གླིང་རྒྱལ་ཚོགས་ལ་ཞུ་ཡག་གི་སྙན་ཞུ་དེ་ཁོ་རང་གིས་བྲིས་པ་རེད། བྱས་ནས་ད་ཨེ་ནི་དེ་དུས་ང་གྲོ་མོ་ཡ་ཨེ་ནི་གྲོ་མོ་ཕྱིན་པ་རེད། བྱེད་དུས་ཙང་ནས་ཁོ་རང་གི་དང་པོ་ད་རྒྱལ་བ་རིན་པོ་ཆེ་བསྡད་རྒྱུ་མ་རེད། འཛམ་གླིང་རྒྱལ་ཚོགས་ལ་ཞུ་ཡག་སྙན་ཞུ་དེ་མི་རང་གིས་ཟིན་བྲིས་བརྒྱབ་འདུག་ཟེར་འཛམ་གླིང་རྒྱལ་ཚོགས་ལ་ཞུས། ཁོ་རང་གིས་ད་རྒྱལ་བ་རིན་པོ་ཆེ་ལྷ་སར་བསྡད་ནས་དགོས་པ་ཡོད་མ་རེད། ད་ཕར་འགྲོ་དགོས་རེད་ཟེར་ནས་ཁོ་རང་མཉམ་དུ་ཡོང་གི་ཡིན་ཟེར་ལབ་པ་རེད། གཞུག་གུ་དངོས་གཞི་ང་ནོར་བུ་གླིང་ག་ང་བཙལ་ནས་བོས་ཡོང་དུས་ཙང་ནས་ཁོ་རང་འཇམ་ཏིང་ཏིང་བྱས་བསྡད་སོང་མ་གཏོགས་མཉམ་དུ་ཡོང་ཡ་སྐད་ཆ་གང་ཡང་མི་འདུག་ད་དེ་རྒྱ་གར་གཞུང་གི་བཀའ་འཁྲོལ་མ་རག་པ་དེ་གསལ་པོ་རེད་པ། ཁོ་རང་སྒེར་གྱི་ངོས་ནས་ད་ང་ཚོ་མཉམ་དུ་ལ་ཡོང་ཡག་གི་མི་དེ་ག་ཚོད་རེད། སྙན་ཞུ་དེ་འཛམ་གླིང་རྒྱལ་ཚོགས་ཀྱི་སྙན་ཞུ་དེ་བཟོས་པ་རེད་ལ། ཁོ་རང་ང་ཚོ་མཉམ་དུ་ལ་ཡོང་ཡག་གི་ཁོ་རང་བསམ་བློ་དེ་འདྲ་བྱས་པ་རེད། ད་གཞུང་སྒང་ཐུག་ཡོང་དུས་ཙང་ནས་ཨེ་ནི་གཞུག་གུ་ང་ཕར་འགྲོ་དུས་ཡོད་མ་རེད། ད་ང་གྲོ་མོ་སླེབས་དུས་ཙང་ནས། ད་ལ་ཕར་རྒྱབ་ཚུར་རྒྱབ་བྱེད་དུས་ཙང་ནས་འབྲས་སྤྱི་བློན་ཆེན་ཏན་ཏན་ད་ཡོང་དགོས་ཡག་བཟོ་འདྲ་ཅིག་རེད་དེ། འབྲས་སྤྱི་བློན་ཆེན་རྡོག་རྡོག་ཁྱོན་ནས་བྱས་ཡོད་མ་རེད་ད། སངས་རྒྱས་ཀྱི་རིང་བསྲེལ་ང་ཚོས་ད་གྲོ་མོ་གདན་འདྲེན་ཞུས་པ་རེད། རིང་བསྲེལ་མཉམ་དུ་ལ་ཡ་རྒྱ་གར་ནང་པའི་ཆོས་ཚོགས་ཀྱི་མི་ད་གཙོ་འཛིན་བྱས་གཙོ་འཛིན་རུ་རེད། ནང་པའི་ཆོས་དགེ་སློང་ཁ་ཤས་བྱས་འདུག་ཕེབས་པ་རེད། འབྲས་སྤྱི་བློན་ཆེན་ང་གྲོ་མོ་ཟླ་བ་ཁ་ཤས་ནས་དགའ་རོགས་ཤིག་བསྡད་པ་རེད། རྡོག་རྡོག་ཁྱོན་ནས་བྱས་ཡོད་མ་རེད། ས་ད་དེ་ཚོའི་གྲས་དེ་ཟོན་བྱེད་དགོས་རེད་པ། ད་འཛམ་གླིང་རྒྱལ་ཚོགས་ལ་བོད་པའི་གནས་ཚུལ་ཞུས་ཚར་དུས་ཙང་ནས་ཨ་ནི་ཕལ་ཆེར་དབྱིན་ཇིའི་སྐུ་ཚབ་ཡིན་པ་ཡིན་ད། རྒྱ་བོད་གཉིས་ཐད་ཀར་འབྲེལ་བ་བྱེད་ཀྱི་ཡོད་རེད། རྒྱལ་ཚོགས་ལ་གོ་བསྡུར་བྱེད་དགོས་མ་རེད་ཟེར་ཅིག་ཨ་ནི་རྒྱ་གར་གཞུང་གིས་དེ་རྒྱབ་སྐྱོར་བྱས་བྱས་གྲོས་ཆོད་བྱུང་ཡོད་མ་རེད། གོ་བསྡུར་བྱས་བྱུང་ཡོད་མ་རེད། ཤེས་སོང་ང་། ས་དེ་འདྲ་ཡིན་དུས་ཙང་ནས་དེ་ཚོའི་གྲས་དེ་ལས་སླ་པོ་ཁྱོན་ནས་མ་རེད། ཨ་ནི་ང་ཚོ་རྒྱ་གར་ལ་59འི་ལོར་རྒྱ་གར་ལ་སླེབས་ཚར་རེད། རྗེས་ལ་ཡ་ང་ཚོས་ཚེ་ཚད་ད་དུང་ཞེ་དྲག་བྱས་པ་རེད། ད་འཛམ་གླིང་རྒྱལ་ཚོགས་ལ་ཞུ་ཡག་ཐབས་ཤེས་རིམ་པ་བྱས་པ་རེད། རྒྱལ་ཚོགས་ལ་ཅིག་སླེབས་ཐུབ་པ་རེད། ཡིན་ནའི་རྒྱ་གར་གཞུང་གིས་རྒྱབ་སྐྱོར་དང་པོ་དེ་རྒྱབ་སྐྱོར་བྱས་ཡོད་མ་རེད། གཞུག་གུ་གསུམ་པ་དེ་རྒྱབ་སྐྱོར་བྱས་པ་ཡིན་ནའང་ཅིག་ཨོ་འདུག་སེ་རེད། ལགས་སོ། པད་མ་རྡོ་རྗེ་ལགས། ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བོད་ཀྱི་གནས་སྟངས་ཀྱི་སྐོར་ལ་ཡང་གསལ་བཤད་མཛད་ཡ་དེ་ཚོ་ག་དུས་ནས་བོད་པ་ ཁྱོན་ཆེན་པོ་ཅིག་འཛོམས་པའི་སྐབས་སུ་ཡང་མཛད་གནང་གི་འདུག་ད་རིང་འདི་ལ་བོད་པ་ག་ཚོད་འཛོམས། ད་ལྟའི་བཀའ་སློབ་འདི་སྩལ་བའི་སྐབས། པོར་ཊི་ལེན་ཌི་གི་འདི་ནས་མི་1200་ནས་ད་ཕལ་ཆེར་2000་ཙམ་ཟིག་ལབ་གི་འདུག་རྒྱལ་བ་རིན་པོ་ཆེས་བཀའ་སློབ་གནང་ཡག་གི་ནང་དོན་འདི་ག་ཡང་གཅིག་པ་གཅིག་རྐྱང་བྱས་ནས་ཡང་འདི་གྲོང་ཁྱེར་མེ་ཌི་སན་གི་ནང་དུ་བོད་པ་ཚོར་བཀའ་སློབ་གནང་བའི་སྐབས་སུ་ཡང་འདི་ག་ནང་བཞིན་ད་དབུ་མའི་ལམ་གལ་ཆེན་པོ་ཡིན་པ་དང་འདི་ལ་ཅིག་ད་སྔ་རྗེས་དང་གསུམ་དུ་ཁྱོན་ནས་ཞིབ་འཇུག་ནན་མོ་བྱེད་ཡག་གི་དེ་སྐོར་ནས་བགྲོ་གླེང་དང་གནང་སོང་། ཡང་འདི་ག་ནང་བཞིན་ཁ་སང་ད་གྲོང་ཁྱེར་མེ་ཌི་སན་ནང་མཛད་འཆར་གི་ཉི་མ་མཐའ་མ་དེ་ལ་ད་བོད་རིགས་སློབ་གྲྭ་ཆེན་མོ་ལ་འགྲིམ་མཁན་མི་200་ལྷག་ལ་བཀའ་སློབ་སྩལ་བའི་སྐབས་སུ་ཡང་འདི་ག་ནང་བཞིན་འདི་ཚོ་ཁྱོན་ནས་བསམ་བློ་ཞིབ་པོ་གཏང་དགོས་ཀྱི་རེད་ཟེར་ནས་རྒྱལ་བ་རིན་པོ་ཆེ་གིས་བོད་པ་ཚོར་བཀའ་སློབ་གནང་བའི་སྐབས་སུ་ད་ཐེངས་ཅིག་འདི་ཡང་དང་ཡང་དུ་ཅིག་གལ་ཆེ་བོ་དང་ནན་མོ་བྱས་ནས་གསུངས་ཀྱི་འདུག་ལགས་སོ། ད་ག་ནང་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ད་56་ལོ་ནས་བཟུང་སྟེ་བོད་དོན་འཐབ་རྩོད་དང་ཆབ་སྲིད་ཀྱི་འཕོ་འགྱུར་ཐོག་ལ་གསལ་བཤད་མཛད་པའི་གོང་གི་བཀའ་སློབ་དེ་ཚོའི་ནང་ནས་ད་དུམ་བུ་མུ་མཐུད་ནས་ཡང་གཞན་ཞིག་སྙན་སྒྲོན་ཞུ་གི་ཡིན། 56་ལོ་ལ་ང་རྒྱ་གར་ལ་བུདྡྷ་ཇ་ཡན་ཏི་སེ་ལེ་བྷི་རེ་ཤན་བྱས་ནས་འབྱོར་བའི་ཁ་ཐུག་ལ་ཡ། ད་ང་ཚོ་རྒྱ་གར་བསྡད་ཀྱི་ཡིན། ད་བོད་ལ་ཕར་ལོག་གི་མེད། ད་རྒྱ་གར་བསྡད་ད་ང་ཚོ་རང་དབང་འཐབ་རྩོད་བྱེད་ཀྱི་ཡིན་ཟེར་ནས་བྱེད་དགོས་མེད་བྱས་ན་ཡག་པོ་འདུག་ཟེར་ནས་ད་དེ་དུས་གཞུང་ཞབས་ནང་ལ་ཁག་ཅིག་གིས་ད་ག་རང་ཟེར་གྱི་ཡོད། ང་ཕོད་གསང་བ་ཆེན་མོ་ཏོག་ཐེ་ཚོམ་རེད། ཡིན་ནའི་དྲང་པོར་ད་ང་ཕོད་ཀྱི་དེ་དུས་ང་དེ་གསུང་གི། ད་དངོས་གནས་དྲང་གནས་ཀྱི་གདེང་འཁེལ་རེ་རྒྱབ་སྐྱོར་ཅིག་ཡོད་པ་ཡིན་ན་ནི་ད་དེ་བཞུགས་ན་ཞེ་དྲག་ཡག་པོ་འདུག་ད་གདེང་འཁེལ་རེ་འཁེལ་མེད་པ་ཡིན་ན་ད་དེ་ཡ་ཡུ་ཆེན་པོ་ཞིག་རེད། ཨེ་ནི་བོད་ལ་ཕར་ཕེབས་ན་ཡག་གི་རེད། ཨེ་ནི་གཙོ་ཆེ་ཤོས་ནེ་རུ་རང་གིས་དེ་དུས་ད་བོད་ལ་ཕར་ཕྱིན་ན་ཡག་གི་རེད་མ་གཏོགས་དེ་བསྡད་ནི་ཨེ་ནི་ཅིག་ག་ཚོད་ལས་འགུལ་བྱེད་ཐུབ་ཡ་ཡོད་མ་རེད་ཟེར་ནས་ནེ་རུ་རང་གིས་གསུངས་སོང་། དེ་བྱས་ནི་57་གི་ལོ་འགོ་དེ་བོད་ཕར་ལོག་པ་རེད་ད། ཨེ་ནི་59་ལ་རྒྱ་གར་ཚུར་སླེབས་ཚར་ནས་ད་འཛམ་གླིང་རྒྱལ་ཚོགས་ལ་ཞུ་དུས་ཙ་ནས་ནེ་རུས་རྒྱལ་ཚོགས་ལ་ཞུས་ནས་དགོས་པ་ཡོད་མ་རེད། ཕན་ཐོགས་ཡོང་མ་རེད། ཨེ་ནི་དེ་དུས་ནེ་རུས་སྐབས་གཅིག་ཞེ་དྲག་རེད། བོད་པ་ཤ་ཚ་ཞེ་དྲག་ཡོད་རེད་ནེ་རུས། ད་བོད་ཀྱི་བདེན་དོན་མ་ཡལ་བྱས་ནས་བསྡད་ཐུབ་ཡག་གི་ཐབས་ཤེས་ཡག་ཤོས་འདི་བོད་མི་གཞོན་སྐྱེས་ཚོ་སློབ་སྦྱོང་ཡག་པོ་སྤྲད་དགོས་རེད། ད་དེ་དུས་རྒྱ་གར་གཞུང་གིས་ང་ཚོ་བོད་པའི་ཤེས་ཡོན་གྱི་ལས་འགན་འགྲོ་སོང་ཚང་མ་ལ་རྒྱ་གར་དབུས་གཞུང་གིས་འགན་བཞེས་བྱས་གནང་བ་རེད་པ། འོ་ད་ནེ་རུ་རང་ང་གསུངས་མྱོང་བ་དེ། བྱས་ནས་འོ་ད་ང་ཚོ་ཚེ་ཚད་དུ་ཤ་བྱས་པ་རེད། ད་དེ་ནས་59 60 41 42 43 64 65་བར་དུ་65་ལ་འཛམ་གླིང་རྒྱལ་ཚོགས་ལ་ཅིག་ཞུས་པ་རེད། གྲོས་ཆོད་གསུམ་པ་དེ་65་ནང་ལ་རེད། ད་དེ་ནས་ད་ཡོང་ཡག་གང་ཡང་མི་འདུག་ག་ད་དེ་ལས་རིམ་པས་རིམ་པས་ཀྱི་ད་རྒྱ་མི་རང་ལ་ཡ་མེད་ཚེ་མི་སྡུག་བྱས་ན་ད་ཡག་ག་མ་གཏོགས་ད་ཕྱི་ལོགས་ནས་ཁག་པོ་འདུག་ག་ཟེར་ནས། ཨེ་ནི་མཐའ་མའི་འདུས་རུ་འདི་70་དོན་གྲངས་ནང་ལ་ད་ང་ཚོ་ཅིག་རྒྱ་མི་རང་ལ་ད་འབྲེལ་བ་བྱེད་ཡ་ཅིག་གི་བསམ་བློ་བཏང་ཡ་བྱས་ནས་མཐའ་མ་74་ལོ་ལ། སྤྱི་ལོ་1974་ལོ་ལ་ང་ཚོ་རྡ་རམ་ས་ལ་བཀའ་སྤྱི་ང་ཚོ་ལྷན་རྒྱས་བྱས་བྱས་འདིའི་ས་ལ་ཡ་ད་ང་ཚོ་སྔ་ཕྱི་མ་གཏོགས་རྒྱ་ནག་གཞུང་ལ་ཐད་ཀར་སྐད་བཤད་རྒྱུ་རེད། དེ་འདྲ་ཡིན་དུས་ཙང་ནས་རང་བཙན་སྐད་བཤད་བསྡད་ཡོད་མ་རེད། ད་ང་ཚོ་རང་སྐྱོང་མིང་དོན་མཚུངས་ཅིག་དེའི་ཆོལ་ཁ་གསུམ་གཅིག་ཏུ་སྒྲིལ་ཅིག་གི་རང་སྐྱོང་ཅིག་ད་འདི་ང་ཚོ་ད་བསམ་བཏང་ན་འདུག་ཟེར་ང་ཚོ་ཐག་བཅད་པ་རེད། ཨེ་འདི་ནས་78་ཀྱི་ལོ་མཇུག་དེ། ཏེང་ཞའོ་ཕིང་གིས་རྒྱ་ལོ་དོན་གྲུབ་ལ་ཡ་ད་ཐུག་གི་ཡིན་ཟེར་འབྲེལ་བ་བྱུང་བ་རེད། དེ་བྱུང་དུས་ཙང་ནས་ད་ང་ཚོའི་ངོས་ནས་ཅིག་དབུ་མའི་ལམ་ཟེར་ཡག་གི་ཐ་སྙད་དེ་དེ་དུས་སྦྱར་ཡོད་མ་རེད་མ་གཏོགས་དོན་དག་ད་ག་རེད། ད་དེ་དུས་ད་ང་ཚོ་བསམ་བློ་བང་རུ་ཆ་ཚང་འགྲིག་ཚར་ཡིན་དུས་ཙང་ནས་ཨེ་ནི་78་ཀྱི་ལོ་ལ་ཡ་ཏེང་ཞའོ་ཕིང་ཚུར་འབྲེལ་བ་བྱེད་ཡག་གི་རྣམ་འགྱུར་ཐོན་ཡོང་དུས་ད་ཡག་པོ་ཆགས་འདུག་འགྲོ་རྐྱང་བྱེད། བོད་ཀྱི་འབྲེལ་བ་བྱེད། ང་ཚོའི་ངོས་ནས་ཆོལ་ཁ་གསུམ་འདྲ་མཉམ་གཅིག་གི་གཅིག་སྒྲིལ་གཅིག་གི་ཨ་ནི་རང་སྐྱོང་བྱུང་ན་ང་ཚོ་རང་བཙན་རྩོད་ཀྱི་མེད་ཟེར་ད་དེ་དུས་འདུག་ལབ་ད། ད་དེ་ནས་མར་བྱས་ནས་ཨ་ནི་རིམ་པས་ཀྱི་མུ་མཐུད་ནས་ད་འབྲེལ་བ་བྱེད་ཡག་ཅིག་བྱུང་བ་རེད། ཨེ་ཡིན་ནའི་ཁོ་ཅིག་2093 94་དུ་བ་ཅིག་ལ་ཡ་ཨ་ནི་ང་ཚོ་མཚམས་ཅིག་འབྲེལ་བ་དེ་མཚམས་ཅིག་ཆད་པ་རེད། ད་ག་ད་རྒྱ་ནག་ལ་ཡ་ད་ཕལ་ཆེར་དེ་དུས་ཨེ་ནི་དམངས་གཙོའི་ལས་འགུལ་རུ་དེ་ཅིག་ཆགས་བྱས། ཨེ་ནི་ཧུ་ཕ་ག་ས་དེ་ཧུ་ཡང་ཕང་ཡང་ཕར་ལས་གནས་ནས་ཕར་བཤོལ། ཨེ་ནི་མཁྲེགས་རུ་ཕྱིན་སོང་ང་། ད་དེ་བྱས་ནས་ཨེ་ནི་བོད་པའི་གནས་ཚུལ་གོ་ཡ་གང་ཡང་མ་བྱུང་བ་རེད། གཞན་ཧུ་ཡང་ཕང་མུ་མཐུད་ནས་གནས་བསྡད་པ་ཅིག་དང་རྒྱ་ནག་དབུས་གཞུང་གི་སྲིད་ཇུས་རུ་གོ་འདུག་ཕྱིན་པ་ཡིན་ན་ད་གཟོད་བོད་དོན་ཕལ་ཆེར་ཐག་གཅོད་བྱས་ཚར། ཏན་ཏན་ཐག་གཅོད་བྱུང་ཡོད་རེད་ད། ས་དེ་འདྲ་ཡིན་དུས་ཙང་ནས་ད་ང་ཚོ་འདི་ཡི་འདི་ཐབས་ཤེས་མ་ལན་མ་འགྱོད་པ་ལས་འགུལ་ཆེ་དུས་བྱས་ཚར་རེད། བྱས་མྱོང་བ་རེད། གཅིག་ནས་བསོད་ནམས་ཚེ་རིང་དྲན་གྱི་ཡོད་ན་མེད་ན། ད་དེ་དུས་ང་ཚོ་ད་བཀའ་ཤག་ནས་མར་ལྡི་ལིའི་ལས་ཁུངས་ཁག་དེ་འདྲ་ལ་ཅིག་ཡི་གེ་ཕུལ་དུས་ཙང་ནས་ཌི་པཱར་ཊི་མེན་ཊི་ཟེར་ཡག་གི་ཚིག་ཅིག་བྲིས་ནས། ཁྱེད་རང་གཉིས་དྲན་གྱི་འདུག་གས། དེ་དུས་མི་ནས་ཕྱི་སྲིད་ལས་ཁུངས་ནས་Department་ཟེར་དེ་མ་བྲིས་རོགས་གྱིས། འདི་བྱས་ན་དེ་མ་ཡིག་ལན་སྤྲད་ཤེས་ཀྱི་མི་འདུག་ཟེར་ནས། ཁྱོད་དྲན་གྱི་འདུག་གས་ཁྱེད་རང་གཉིས། བྱས་ཙང་དེ་འདྲ་བྱུང་བ་རེད། ཨེ་ནི་དཔེར་ན་གསལ་ཤོས་ཅིག་སྤྱི་ལོ་1959འི་ཟླ་བ་6པའི་ཚེས་20ལ་ཡ། མུ་སུ་རི་ལ་ཡ་གསར་འགོད་ལྷན་ཚོགས་ཤིག་ཚོགས་པ་རེད། གསར་འགོད་ལྷན་ཚོགས་དེའི་ས་ལ་ཡ། ཨེ་ནི་དྲི་བ་ཅིག་གི་ནང་ལ་བོད་གཞུང་ག་པར་ཡོད་རེད་ཟེར་ཡག་གི་དྲི་བ་ཅིག་བྱུང་བ་རེད། དྲི་བ་དེའི་ལན་ལ་ཡ། ཨེ་ནི་ང་དང་ཏཱ་ལའི་བླ་མ་དང་ཨེ་ནི་ཏཱ་ལའི་བླ་མའི་ཨེ་ནི་བཀའ་བློན་ཅིག་ཡོད་ས་འདི་ཨེ་ནི་བོད་གཞུང་ཡོད་པ་ལ་ངོས་འཛིན་བྱེད་ཀྱི་རེད། བོད་པ་ཚོས་ཨེ་འདི་བོད་གཞུང་དེ་ཡོད་རེད་ལབ་པ་རེད། ཏ་རིག་20འི་ཉིན་མོ་འདི་ལ། ཟླ་བ་6པའི་ཏ་རིག་20འི་ཉིན་མོ་འདི་འདི་ལབ་པ་རེད། ཕལ་ཆེར་ཉི་མ་གཉིས་གསུམ་ཅིག་གི་ནང་ལ་ཡ་ལྡི་ལི་ནས་རྒྱ་གར་ལས་ཁུངས་ཅིག་གིས་རྒྱ་གར་ནང་ལ་བོད་གཞུང་ཡོད་མ་རེད་ཟེར་ནས་ལམ་སང་དྲིལ་བསྒྲགས་བྱས་པ་རེད་ད། དེ་ཙམ་དུ་མ་ཟད་པའི་59འི་ཟླ་བ་4པའི་20འི་ནང་དེ་ང་མུ་སུ་རི་ལ་འབྱོར་རེད། དེ་ནས་ཉི་མ་གཉིས་གསུམ་ཞིག་ནང་ལོགས་ལ་ཡ་ནེ་རུ་ཡི་གེ་ཕེབས་སོང་། མུ་སུ་རི་ལ་ཡ། མི་ལས་དོན་གཞན་དག་ཡོད་རེད་དེ། གཙོ་བོ་ཕལ་ཆེར་ད་ང་ཐུག་ཡ་རེད་བྱས། ཨེ་ནས་ང་ཚོ་ཐུག་ཕལ་ཆེར་ཆུ་ཚོད་3ཙམ་ཨེ་ནས་བཀའ་མོལ་ཞུས་བྱས་བསྡད་པ་ཡིན། ཨེ་ནས་ལྷུན་རྩེ་རྫོང་ལ་ཡ་ང་ཚོ་ད་བོད་གཞུང་ཨེ་ནས་ལྷ་ས་ཡ་ད་དྲག་གནོན་བྱས་ཚར་ཡིན་དུས་ལྷུན་རྩེ་རྫོང་ལ་ཡ་ང་ཚོ་བོད་གཞུང་ཡ་ད་ཅིག་གསར་འཛུགས་བྱས། ཨེ་ནས་མར་དེའི་གསུང་བཤད་ཁྱབ་བསྒྲགས་དེ་ཟུར་ཁང་གསར་པ་ཆེན་མོའི་ང་ཚོ་ལྷུན་རྩེ་རྫོང་གི་གསུམ་སྐས་རུ་གཅིག་ཡོད། ལྷུན་རྩེ་རྫོང་གི་གསུམ་སྐས་སྒང་ནས་མར་ཟུར་ཁང་གསར་པ་ཆེན་མོའི་ཁྱབ་བསྒྲགས་རུ་མར་གནང་བྱས་དེ་འདྲ་བྱས་པ་རེད། ས་ངས་དེ་ནེ་རུ་ལ་ཡ་དེའི་ལོ་རྒྱུས་དེ་ཞུས་པ་རེད། ད་འདུག་འདུག་འདུག་ཕ་ནས་ཚུར་བོད་ནས་ལྷ་ས་ནས་ད་ཐབས་ཤེས་གཞན་དག་གང་མེད་པ་བྱས་ཨེ་འདུག་བོད་ཡོང་། ཨེ་ནི་གཞུག་གུ་ལྷུན་རྩེ་རྫོང་ལ་ཡ་ང་ཚོ་ཨེ་ནི་གཞུང་ཡ་ད་གསར་འཛུགས་བྱས་དེ་འདྲ་བྱས་པ་ཡིན་ཞུས་པས་ནི་ནེ་རུ་སྐུ་རླུང་འཚུབ་འཚུབ་ལ་བྱས་བྱས། ང་ཚོ་གཞུང་ངོས་ལེན་བྱེད་ཐུབ་ཀྱི་མ་རེད་ད། ཁོ་རང་དེ་རྐུབ་བཀྱག་སྒང་ལ་མུར་རྫོག་ཞུས་བྱས་དེ་འདྲ་གནང་བྱུང་། བྱས་ཙང་ཀ་ད་དེ་གི་དེ་དངོས་ཡོད་གནས་ཚུལ་ད་ང་རང་ད་དེ་ཉམས་མྱོང་ཆ་ཚང་བྱུང་བསྡད་པ་ཞིག་རེད། ད་དེ་གི་དེ་བྱས་ཡོང་དུས་ད་མི་ཚེ་མི་སྡུག་རང་བྱས་ནས་རྒྱ་ནག་གཞུང་ལ་ཡ་ད་གཏུག་བྱས་སྐད་བཤད་ན་ད་དེ་རེད། དེ་ཡང་ད་ག་ཅིག་ཚ་བེ་ཚོ་བེ་བྱས་ཚ་བེ་ཚོ་བེ་རུ་ཧ་བེ་ཧོ་བེ་བྱས་བྱས་གཏན་འཁེལ་བ་ཞིག་མ་རེད་ད། ཁྱེད་རང་ཤེས་སོང་ཨ། ཁྱེད་རང་ཚོ་ངེད་རྒན་པ་ཚོས་ཏོག་ཙམ་མགོ་ཚོས་ཀྱི་རེད། ཁྱེད་རང་ཤེས་སོང་ཨ། དེ་གི་བྱས་ཙང་ད་ཁོ་ལོ་རྒྱུས་བྱུང་རིམ་རུ་འདུག་བྱས་ནས་ད་མཐའ་མ་དབུ་མའི་ལམ་ཟེར་རེད་འདུག་ཟེར་གཏན་འཁེལ་བ་རེད། ཨེ་ནི་ང་ཚོའི་བཙན་བྱོལ་གྲོས་ཚོགས་ནང་ལ་ཡིན་ནའི་སྔ་རྗེས་གོ་བསྡུར་བྱས་ནས་དངོས་གནས་དྲང་གནས་ཀྱི་ཅིག་ད་བསམ་བློ་བའི་རྒྱ་ཆེན་པོ་དངོས་ཡོད་གནས་ཚུལ་རན་པ་ཅིག་བསམ་བློ་བཏང་ཐུབ་མཁན་ད་ཚང་མ་ལོག་རྒྱབ་སྐྱོར་བྱེད་བསྡད་ཀྱི་ཡོད་རེད། ཨེ་ནི་འཛམ་བུ་གླིང་འདི་སྒང་ལ་ཡིན་ནའི་ད་རྒྱ་གར་གཞུང་གི་ཆ་བཞག་ན་རྒྱབ་སྐྱོར་བྱེད་ཀྱི་ཡོད་རེད། ཨ་མི་རི་ཀ་གཞུང་གིས་རྒྱབ་སྐྱོར་བྱེད་ཀྱི་ཡོད་རེད། དཔེར་ན་ཟླ་ཉིན་ང་དེ་ཨོ་བྷ་མ་མཇལ་རེད་གཞུང་ད་ག་མི་ཕོ་བྲང་དཀར་པོ་ནས་སི་ཊེ་ཊི་མེན་ཊི་ཅིག་བཟོས་བྱས་ཨེ་ནི་དབུ་མའི་ལམ་ལ་རྒྱབ་སྐྱོར་ཡོད་ཅེས་ཐོན་སོང་། ཡུ་རོབ་གྲོས་ཚོགས་ཆ་བཞག་ནས་རྒྱབ་སྐྱོར་བྱེད་ཀྱི་ཡོད་རེད། ལགས་སོ། ད་འདི་དང་སྦྲགས་ནས་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཚེས་པ་12ཀྱི་ད་མཛད་འཆར་དེ་ཚོ་ལེགས་པར་གྲུབ་པ་རེད། དེ་ནས་ད་ཚེས་པ་14འི་ཉིན་ཀ་ལ་ཡ་མེ་ཌི་སན་གྲོང་ཁྱེར་ནང་ལ་ཡ་ཆིབས་བསྒྱུར་སྐུ་དྲིན་བསྐྱངས་རྗེས་ད་དེ་ག་ལ་ཡ་བོད་མི་ལ་ཡ་རྟེན་འབྲེལ་བསྟོད་པའི་གི་གསུང་ཆོས་སོགས་ད་ཡང་མཛད་འཆར་གཞན་དག་མང་པོ་བྱུང་འདུག་ཨ། རེད། ད་ཚེས་པ་14གི་ཉི་མ་དེ་རྒྱལ་བ་རིན་པོ་ཆེ་མེ་ཌི་སན་ལ་ཕེབས་པའི་ད་མཛད་འཆར་དང་པོ་དེ་ད་ཞོགས་པ་དེ་ལ་རྟེན་འབྲེལ་བསྟོད་པ་གི་གསུང་ཆོས་གནང་ཡ་དེ། རྟེན་འབྲེལ་བསྟོད་པ་གསུང་ཆོས་གནང་བའི་སྐབས་སུ་གསུང་ཆོས་ཞུ་མཁན་དེ་ཡང་བོད་པ་གཅིག་པོ་མ་ཡིན་པ། ད་ཕྱི་རྒྱལ་གྱི་མི་མང་པོ་ཞིག་འདུག་ཡང་དེ་བཞིན་དུ་སོག་པོ་ཡང་མང་པོ་ཞིག་འདུག་ད་བོད་པ་དེ་ཚོ་ཡང་ཉེ་འཁོར་གྱི་ད་མངའ་སྡེ་ཁག་མང་པོ་ཞིག་ནས་སླེབས་འདུག་ད་དེ་གི་སྐབས་དེ་ལ་ཡང་ཅིག་རྒྱལ་བ་རིན་པོ་ཆེ་གིས་གསུང་ཆོས་ཞུ་མཁན་ཚང་མ་ལ་གསུངས་སོང་། ད་ཁྱེད་རང་ཚོ་ནང་པ་ཡིན་ན་འདྲ་ནང་པ་མིན་ན་འདྲ་ད་གཙོ་བོ་ཡང་འགྲོ་བ་མིའི་བཟང་སྤྱོད་དར་སྤེལ་གཏོང་ཡ་དང་དེ་གི་སྐོར་དེ་གལ་ཆེན་པོ་ཡིན་པ་དང་། ད་ནང་ཆོས་ཀྱི་ཅིག་ད་ནང་དོན་གཙོ་བོ་དེ་ག་རེ་ག་རེ་ཡིན་པ་དེ་སྐོར་ཅིག་ངོ་སྤྲོད་བྱས། དེ་ནས་ད་རྟེན་འབྲེལ་བསྟོད་པ་གི་གསུང་ཆོས་ཟེར་མདོར་བསྡུས་ཅིག་གནང་སོང་། ཡིན་ན་ར་དུས་ཚོད་དེ་ལ་ག་ནས་དུས་ཚོད་གཅིག་དང་ཕྱེད་ཀ་འདྲ་བོ་ཅིག་དུས་ཚོད་གཉིས་ཙམ་མ་གཏོགས་གོ་སྒྲིག་བྱས་ཡོད་མ་རེད། གསུང་ཆོས་དེ་ལས་ཆེས་རིང་པོ་ཆགས་སོང་། གསུང་ཆོས་རིང་པོ་ཞིག་ན། ཨ་ནི་ད་ག་ནང་བཞིན་ད་མེ་ཌི་སན་གྲོང་ཁྱེར་ནང་ལོགས་ལ་ཡ་ད་མཛད་འཆར་གལ་ཆེ་གཅིག་ལ་ཡ་ད་མངའ་སྡེའི་གྲོས་ཚོགས་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕེབས་འདུག་བ། འདི་ད་རིང་གི་ཆིབས་བསྒྱུར་འདི་གའི་ནང་ལོགས་ནས་ཡང་གྲོས་ཚོགས་རང་ལ་གསུང་བཤད་མཛད་པ་སོགས་ཀྱི་ཡང་མཛད་འཆར་མི་འདྲ་བ་ཆེ་རེད་དོ། མི་འདྲ་ཞིག་ཆགས་ཀྱི་འདུག་དེ་ད་ཉི་མ་དང་པོ་དེ་གི་ཕྱི་དྲོ་དེ་ལ་བོད་པ་རྣམས་ལ་བཀའ་སློབ་གནང་རེད། བོད་པ་རྣམས་ལ་བཀའ་སློབ་གནང་ཚར་མ་ཐག་ཏུ་རྒྱལ་བ་རིན་པོ་ཆེ་དེ་ནས་ཕེབས་སོང་། དེ་ནས་ང་རང་ཚོ་ད་ཕར་ར་སླེབས་ཀྱི་མི་འདུག་དེ་ནས་ཕར་སླེབས་ནས་ད་མངའ་སྡེ་གི་གྲོས་ཚོགས་ཀྱི་ད་གྲོས་ཚོགས་གོང་འོག་གི་འཐུས་མི་མང་པོ་ཞིག་ལ་གསུང་བཤད་གནང་ཡ་དང་། ད་ད་རུང་དེ་གི་རྗེས་སུ་ད་རུང་མངའ་སྡེ་གི་སྤྱི་ཁྱབ་ལ་ཡང་ ད་ལོགས་སུ་མཇལ་འཕྲད་གནང་ནས་བཀའ་མོལ་གནང་ཡོད་རེད། དེ་ཚོའི་སྐོར་ལ་ཡང་པད་མ་རྡོ་རྗེ་ལགས་ཀྱིས་བྱང་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་སྐུ་ཞབས་བློ་བཟང་སྙན་གྲགས་ལགས་ལ་ཡང་ད་རིང་གི་གྲོས་ཚོགས་ནང་ཆིབས་བསྒྱུར་དེ་ཚོའི་སྐོར་ལ་དམིགས་བསལ་གྱི་ཡང་བཅར་འདྲི་ཅིག་ཞུས་གནང་འདུག་བ། འདི་ཅིག་མར་གཟིགས་རོགས་གནང་། ད་ད་རེས་སྐྱབས་མགོན་རིན་པོ་ཆེ་ཞོགས་ཀས་དེ་ཝིས་ཀོན་སིན་མངའ་སྡེ་སྤྱི་ཁྱབ་ཏུ་མཇལ་ཁ་བཅར་སོང་། ད་མཇལ་ཁ་བཅར་བའི་སྐབས་ལ་ཡ་དམིགས་བསལ་མི་ཁོ་ཐང་གི་ཅིག་ད་ནང་དོན་སྐྱབས་མགོན་རིན་པོ་ཆེ་ལ་ཡ་ད་དད་གུས་ཞུ་ཡ་ཙམ་ཞིག་རེད། ཨ་ནི་ལྷག་པར་དུ་སྐུ་མདུན་ངོས་ནས་དངོས་གནས་ཐུགས་དགྱེས་པོའི་ཐོག་ནས་ཁོ་རང་ལ་ཡ་ད་རྒྱུན་ལྡན་གྱི་ཅིག་སྐུ་མདུན་གྱི་ད་ཐུགས་རེ་གནང་ས་དང་འགྲོ་བ་མིའི་སྤྱི་ཚོགས་ནང་ལོགས་ལ་ཡ་ཅིག་ད་བཟང་སྤྱོད་གོང་འཕེལ་བཏང་ཡ་ད་དེ་ཚོའི་ཐོག་ལ་ཡ་ཨ་ནི་ལྷག་པར་དུ་ཅིག་ད་ཆོས་ལུགས་འདྲ་མིན་ཕན་ཚུན་བར་ལ་ཡ་འཆམ་མཐུན་ཡོང་ཡག་ཐོག་ལ་སྐུ་མདུན་གྱིས་འབད་བརྩོན་ག་རེ་གནང་གི་ཡོད་མེད་ཐོག་ཆ་ཚང་ཅིག་མ་སྐུ་མདུན་བཀའ་གནང་སོང་། དེའི་གི་གོང་ལ་ཡ་ད་ལྟ་ཡང་ད་ལྟ་ཌན་རྫོང་ཟེར་མཁན་དེའི་གི་ཁོ་རང་གི་སྤྱི་ཁྱབ་ཁོ་རང་ཞོགས་ཀས་དེར་བསྡད་ཨ་ནི་སྐུ་མདུན་གྱི་ཕེབས་ལམ་ལ་ཡ་འདུག་མཇལ་ཁ་ཞུས་སོང་། མཇལ་ཁ་ཞུས་པའི་སྐབས་ལ་ཡ་མི་ཁོ་རང་སྤྱིར་བཏང་ཅིག་བོད་དོན་ཐོག་ལ་ཡ་སྔོན་མ་ནས་ཐུགས་ཁུར་ཆེན་པོ་ཞིག་ཡོད་བསྡད་མཁན་ཅིག་དང་ལྷག་པར་དུ་ཨ་ནི་ཅིག་ད་རྒྱུན་ལྡན་ནས་ད་ང་རང་གསུམ་བཅུའི་དུས་དྲན་སྐབས་ལ་ཡ་ཁོ་རང་གི་ལས་ཁུངས་ནས་ཨ་ནི་ཅིག་བོད་ཀྱི་ཉིན་མོ་ཟེར་བྱས་ཡ་གསལ་བསྒྲགས་གནང་ཡ་དང་བོད་དོན་ཐོག་ལ་ཡ་གྲོས་ཆོད་བཞག་གནང་ཡ། དེ་ཙམ་ཞིག་མ་རེད། ཁོ་རང་སྒེར་གྱི་ཐོག་ནས་ཡིན་པ་ཡིན་ནའི་ཁོ་རང་ཡང་གསོས་ཕྲུག་ཅིག་བོད་པའི་བུ་མོ་ཅིག་ཡིན་བསྡད་པ་སོང་ཙང་ཁྱོན་ཡོངས་ནས་ཅིག་ནམ་ཞག་རྒྱུན་ལྡན་ནས་བོད་དོན་ཐོག་ལ་ཡ་ཞེ་པོ་ཅིག་ཐུགས་ཁུར་བཞེས་མཁན་ཆགས་བསྡད་ཀྱི་འདུག་ཨ་ནི་དེའི་ཐོག་ལ་ཡ་ཡང་དེ་མེ་ཌི་སན་གྲོང་ཁྱེར་གྱི་ད་འཐུས་མི་ཟེར་བ་འཐུས་མི་ཁོ་རང་ཚོ་20་ཙམ་རང་ཅིག་ཡང་སྐུ་མདུན་ལ་ཡ་སྤྱན་འདྲེན་ཞུས་བྱས་སྐུ་པར་ལྷན་རྒྱས་སྒྲོན་ཡ་དང་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་ཐོག་ནས་ད་ད་ལྟ་བར་དུ་བོད་དོན་ཐོག་ལ་ཁོ་རང་ཚོ་རྣམ་པ་ཚང་མས་ཀྱི་རྒྱབ་སྐྱོར་གནང་བ་ཐོག་དམིགས་བསལ་གྱི་ཐུགས་རྗེ་ཆེ་ཞུ་ཡ་དེ་འདྲ་བྱུང་སོང་། ཨ་ནི་དེའི་ཐོག་ལ་ཡ་ད་ད་རེས་ཉིན་གུང་རྒྱབ་ཀྱི་བོད་པའི་གི་མཇལ་ཁ་གྲུབ་པའི་རྗེས་ལ་ཡ་ཨ་ནི་ད་ཝིས་ཀོན་སིན་མངའ་སྡེའི་གི་གྲོས་ཚོགས་གོང་འོག་གཉིས་ཀའི་ནང་ལ་ཡ། ད་གོང་འོག་གཉིས་ཀ་ཟེར་མི་འདུག་གྲོས་ཚོགས་གོང་མ་དང་གྲོས་ཚོགས་འོག་མའི་གི་འཐུས་མི་ཁྱོན་བསྡོམས་132་ཕ་གིར་ཕེབས་ཤག་དེའི་ཐོག་ལ་ཡ་ཨ་ནི་ཅིག་ད་གནད་ཡོད་ཀྱི་ས་གནས་ཀྱི་མི་མང་ག་ལ་གང་འཚམ་ཅིག་འདུ་འཛོམས་འདུག་ཨ་ནི་ཅིག་ད་ཁྲིམས་ཞིབ་པ་གི་སྡེ་ཚན་ཁོ་ན་ཚང་མ་འཛོམས་བྱས་ཨ་ནི་སྐུ་མདུན་ལ་ཡ་དམིགས་བསལ་གྱི་ཆེ་བསྟོད་གནང་ཡ་དང་ཨ་ནི་སྐྱབས་མགོན་རིན་པོ་ཆེ་བཀའ་སློབ་གནང་དེ་འདྲའི་གི་མཛད་འཆར་ད་རེས་ག་ལ་གང་འཚམ་ཡག་པོ་བྱུང་སོང་། པད་མ་རྡོ་རྗེ་ལགས། ད་ཝིས་ཀོན་སིན་ནང་ལོགས་ཀྱི་མཛད་འཆར་གལ་ཆེ་གཅིག་དེ་ཚན་རིག་དང་ནང་ཆོས་ཀྱི་སྐོར་ལ་རེད་པ། རེད། དེའི་གྲོས་གླེང་གི་དེ་ཚོའི་བརྗོད་གཞི་དང་དེ་འདྲ་ག་འདྲ་རེད། ངོ་སྤྲོད་ཞིག་རེད། ད་ལྟ་ཝིས་ཀོན་སིན་ད་སློབ་གྲྭ་གཙུག་ལག་སློབ་གྲྭ་ཆེན་མོ་གི་གོ་སྒྲིག་གནང་མཁན་དེ་སྡེ་ཁག་གཉིས་ཀྱིས་གོ་སྒྲིག་བྱས་པ་ལྟར་རྒྱལ་བ་རིན་པོ་ཆེ་གིས་ད་ཡང་སྐད་གྲགས་ཆེ་བའི་ཅིག་ཚན་རིག་པ་མང་པོ་ཞིག་ལྷན་དུ་བགྲོ་གླེང་གནང་བ་དང་བགྲོ་གླེང་གནང་ས་གི་ཁང་པ་དེ་ལ་མཚོན་ན་ཡང་ད་མི་2500་ཙམ་ཟིག་ཤོང་ས་གི་ད་ཁང་པ་ཞིག་ཡོད་ཅིང་སྙིང་རྗེ་ས་དེ་འདྲ་ཅིག་གི་ནང་ཚོགས་སོང་། དེ་ནས་ཡང་དེའི་སྐབས་དེ་ལ་ཉན་མཁན་དེ་ཚོ་མང་ཆེ་བ་ད་ཕྱི་རྒྱལ་པ་རེད་བསམ་སོང་འདུག་ང་རང་ཚོ་བརྙན་པར་ནང་ང་བལྟས་ན་ཡང་ན་ཁོ་རང་ཚོས་ཉན་ཡ་ཡི་སྐབས་སུ་ཞེ་པོ་ཅིག་དོ་སྣང་བྱ་གི་ཡོད་པ་དང་། གལ་ཆེན་པོ་ཞིག་ཏུ་མཐོང་གི་ཡོད་པ་གི་རྣམ་པ་རུ་བསྟན་སོང་། ད་ཡང་བགྲོ་གླེང་གི་ནང་དོན་དེ་ནི་ད་ཧ་ཅང་གི་ཁག་པོ་ཞིག་རེད། སོ་སོའི་ངོས་ནས་ཅིག་འགྲེལ་བཤད་རྒྱག་མ་ཐུབ་པ་འདྲ་བྱུང་སོང་། ད་ག་ནང་བཞིན་བགྲོ་གླེང་གི་ནང་དོན་དེ་ཚོ་ད་ཚན་རིག་དང་འབྲེལ་བ་ཤུགས་ཆེན་པོ་ཅིག་ཡོད་དུས་ཙམ་པ། སྐུའི་གསུང་སྒྱུར་ཐུབ་བསྟན་སྦྱིན་པ་ལགས་ལ་ཡང་བཅར་འདྲི་ཞུས་ཏེ་ཐུབ་བསྟན་སྦྱིན་པ་ལགས་ཀྱིས་འགྲེལ་བཤད་གནང་ཤག་བྱས་ཙང་འདི་ཅིག་གཟིགས་རོགས་གནང་། ད་ལན་གདན་འདྲེན་ཞུ་མཁན་གྱི་ཚོགས་འདུ་གོ་སྒྲིག་ཞུ་མཁན་དེ་གཅིག་དེ་རི་ཅར་ཌེ་ཝིཌ་སན་གྱི་ཚོགས་པ་དེ་བྱས། ད་དེ་སྔས་མ་ནས་སྐུ་མདུན་ཐུགས་རྒྱུས་ཡོད་རེད་པ། ད་ད་ནི་འདི་ཁོར་ཡུག་དང་ཨ་ནི་འཕྲོད་བསྟེན་གཉིས་ཀྱི་བར་ལ་འབྲེལ་བ་ཡོད་ཅེས་ཞིབ་འཇུག་བྱེད་མཁན་གྱི་ཚོགས་པ་དེ་འདི་གཉིས་ཟུང་འབྲེལ་གྱི་ཐོག་ནས་ཨ་ནི་ད་རེས་ཚོགས་འདུ་དེ་དབུ་ཁྲིད་ཞུས། གོ་སྒྲིག་ཞུས་བྱས་ཨ་ནི་ཚོགས་འདུ་འདིའི་བགྲོ་གླེང་སྐབས་ལ་ཡང་ཨ་ནི་བརྗོད་བྱ་དེ་གཙོ་བོ་ཨ་ནི་ཕྱི་ཁོར་ཡུག་གི་གནས་སྟངས་དང་། འཛམ་བུ་གླིང་སྤྱིའི་མི་གི་ཨ་ནི་འཛམ་གླིང་སྤྱི་རེད། ལྷག་པར་དུ་ཨ་ནི་རྒྱལ་ཁབ་སོ་སོ་སོའི་ནང་ལ་ཡོད་པའི་མི་ཚོ་གི་འཕྲོད་བསྟེན་གྱི་འགྲོ་སྟངས་དང་། ཨ་ནི་འཕྲོད་བསྟེན་གྱི་ཐོག་ལ་ཡང་འཛམ་གླིང་རྒྱལ་ཁབ་སོ་སོ་ནས་ལངས་ཕྱོགས་ག་རེ་ཡོད་མ་ཡོད་དང་། ཨ་ནི་ཅིག་སྲིད་ཇུས་ལ་འགྱུར་བ་གཏང་དགོས་དང་མི་དགོས་དང་། ད་རིམ་པས་ཨ་ནི་གང་ལྟར་ཅིག་འཕྲོད་བསྟེན་གྱི་གནས་ཚུལ་མང་པོ་ཅིག་སེམས་ཀྱི་དང་འབྲེལ་བ་ཡོད་པ་ཅིག་ད་རིམ་པས་ཤེས་ཀྱི་ཡོད་རེད། ད་གང་ལྟར་དཔེར་ན་ཆ་བཞག་པ་ཡིན་ན་ད་ཅིག་ཚན་རིག་པ་ཅིག་གིས་ཨ་ནི་གང་ལྟར་ཨ་རི་རུ་ཆ་བཞག་པ་ཡིན་ན། ད་ཅིག་ལས་ཀ་བྱེད་མཁན་ཚོ་གི་ཨ་ནི་ན་བྱས་ལས་ཀ་བྱེད་ཡ་ལས་འགྲོ་མ་ཐུབ་ཡ་གི་40%་ཅིག་གི་ཚོད་རེད་པ། དེ་ད་གང་ལྟར་ཅིག་ནད་དགོངས་ཞུ་དགོས་རེད་པ། ད་ནད་དགོངས་ཞུ་དགོས་རྒྱུ་མཚན་རྩད་གཅོད་བྱས་པའི་སྐབས་ལ་ཡ་ཨ་ནི་40%་ཅིག་གི་ཚོད་དེ་ད་ནད་དགོངས་ཞུས་པ་ཙམ་དུ་ཚད་ཀྱི་ཡོད་མ་རེད། མི་སྒེར་པ་སོ་སོའི་མི་ཚེའི་ནང་ལོགས་ཆ་བཞག་པ་ཡིན་ན་ཨ་ནི་ཅིག་ན་ནས་ནང་གི་ལས་ཀ་བྱེད་མ་ཐུབ་མཁན། སྤུ་གུ་ལྟ་སྐྱོང་བྱེད་མ་ཐུབ་མཁན། ད་དེ་འདྲའི་གི་ན་ཚ་དེ་རྩད་གཅོད་བྱས་པའི་སྐབས་ལ་འཛམ་བུ་གླིང་ནང་ལོགས་ལ་ཡ་དཔེར་ན་ཨ་རི་ཆ་བཞག་པ་ཡིན་ན་40%་ཙམ་ཅིག་སེམས་མི་བདེ་བ་དང་འབྲེལ་བ་ཡོད་པ་ཅིག་དང་སེམས་ཀྱི་ན་ཚ་ཅིག་དང་འབྲེལ་བ་ཡོད་པ་ཅིག་ད་གང་ལྟར་ ཤེས་ཀྱི་ཡོད་རེད། རེད་དེ་ཡིན་ནའི་ད་འདས་པའི་ལོ་མང་པོའི་རིང་ལ་ཡང་ནུབ་ཕྱོགས་ནས་སེམས་ཀྱི་རྣམ་གཞག་ལ་དེ་ཙམ་གྱི་དཔྱད་པ་བྱས་མེད་པ་ཡིན་ཙང་ད་ད་ལྟ་གཞི་ནས་ད་ཅིག་ནང་ཆོས་ཀྱི་གཞུང་ནས་ཨ་ནི་སེམས་ཀྱི་རྣམ་གཞག་རྒྱས་པོ་ཡོད་པ་གཅིག་བྱས། ལྷག་པར་དུ་སེམས་བཅོས་ཐབས་ཀྱི་ཤེས་པ་དེ་གའི་དེ་ད་ནུབ་ཕྱོགས་ཚན་རིག་གཞུང་གང་ལ་ཡོད་མ་རེད། ད་ཕྱིས་སུ་ཨ་ནི་སེམས་བཅོས་ཐབས་ཀྱི་ཐབས་ཤེས་ག་ལ་གང་འཚམ་ཞིག་གསར་པ་སླེབས་ཀྱི་ཡོད་རེད་མ་གཏོགས་དེ་སྔ་ནུབ་ཕྱོགས་ཀྱི་ཚན་རིག་ནང་ལོགས་ཕྱོགས་གཅིག་ནས་ཨ་ནི་སེམས་ཁམས་རིག་པའི་སྐོར་རྒྱས་པོ་ཡོད་མ་རེད། ཕྱོགས་གཅིག་ནས་ཚན་རིག་སྡེ་ཚན་གསར་པ་རེད། གཉིས་ཐད་ནས་སེམས་ཁམས་རིག་པའི་སྐོར་མང་པོ་ཅིག་ཀླད་པ་རྐྱང་རྐྱང་གི་ཐོག་ནས་བཤད་པ་བརྒྱབ་བཞག་མ་གཏོགས་དེ་ཙམ་ཅིག་གང་ཟག་སོ་སོའི་མྱོང་བ་པོའི་ཉམས་མྱོང་གི་ཐོག་ནས་བཤད་པའི་གནས་ཚུལ་དེ་འགྲེལ་བཤད་བརྒྱབ་ཐུབ་ཀྱི་མེད་པ་ཡིན་ཙང་ད་དེ་ལ་ཡང་ཨ་ནི་ནང་པའི་གཞུང་ནས་བཤད་པ་དེ་གཏིང་ཟབ་པོ་ཡོད་དུས་ག་ལ་ཨ་ནི་ལྷག་པར་དུ་ད་སྐྱབས་མགོན་རིན་པོ་ཆེ་ཆ་བཞག་པས་ན་ནང་པའི་གཞུང་ནས་ཨ་ནི་རྣམ་གཞག་དེ་གའི་དེ་ཚང་མ་ལ་ཡང་ཨ་ནི་གསན་བསམ་སློབ་གཉེར་གནང་བ་ཙམ་དུ་མ་ཟད་པའི་ཨ་ནི་ཉམས་མྱོང་དང་གང་ཅིའི་ཐོག་ནས་ཚད་མཐོ་པོ་ཞེ་པོ་ཅིག་ཕེབས་ཡོད་རེད། ཨ་ནི་གཉིས་ཐད་ནས་ད་སྐྱབས་མགོན་རིན་པོ་ཆེ་འདས་པའི་ལོ་མང་པོའི་རིང་ག་ལ་ཡང་ད་ཚན་རིག་པ་དང་ཕན་ཚུན་འབྲེལ་བ་གནང་པའི་ཅིག་བགྲོ་གླེང་གནང་པའི་དང་ཨ་ནི་གང་ལྟར་ཅིག་Mind and སེམས་དང་སྲོག་གི་ཚོགས་པའི་ཐོག་ནས་བགྲོ་གླེང་གནང་པ་ཙམ་དུ་མ་ཟད་པའི་དམིགས་བསལ་གྱི་ཡང་ལས་འགུལ་མང་པོ་སྤེལ་བྱས་མཉམ་རུབ་ཀྱི་ལས་འགུལ་མང་པོ་སྤེལ་བྱས་དེ་འདྲའི་གི་ཉམས་མྱོང་ཡོད་དུས་ག་ལ་ད། ལྷག་པར་དུ་སྐྱབས་མགོན་རིན་པོ་ཆེ་འགྲོ་བ་མིའི་སྤྱི་ཡི་གི་བདེ་དོན་ཐོག་ལ་ཡང་ཞེ་པོ་ཅིག་ཐུགས་བསམ་བཞེས་མཁན་གྱི་འཛམ་གླིང་གི་དབུ་ཁྲིད་གནད་ཡོད་ཅིག་ཆགས་ཀྱི་ཡོད་དུས་ག་ལ་ཨ་ནི་ཅིག་ཚོགས་པ་ཆེན་པོ་འདི་ཚོའི་ཁོ་རང་ཚོ་ད་གང་ལྟར་ཚོགས་པ་ཚོགས་མི་མང་ཆེ་ནང་པ་མ་རེད། མ་རེད་དེ་ཡིན་ནའི་ད་སྐུ་མདུན་ལ་ཡང་གང་ལྟར་ཅིག་ཆེ་མཐོང་ཆེན་པོ་ཞེ་པོ་ཡོད་དུས་ག་ལ་ཨ་ནི་གདན་འདྲེན་ཞུས་བྱས། ད་མཐའ་མ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐེངས་འདི་ཨ་རིའི་ཆིབས་བསྒྱུར་མཛད་འཆར་མུ་མཐུད་བསྐྱངས་བཞིན་པ་རེད། ད་མཛད་འཆར་ཐུགས་བྲེལ་ཚ་པོ་འདི་འདྲའི་སྐོར་ལ་ཡིན་ནའི་ཞལ་ཐང་རྒྱས་པོ་དང་སྐུ་གཟུགས་ཀྱི་གནས་སྟངས་འདི་ཧ་ཅང་ཡག་པོ་ཡོད་པའི་ཚོར་སྣང་ཆེན་པོ་དང་༸གོང་ས་མཆོག་གིས་ཡིན་ནའི་སྐུ་གཟུགས་གནས་སྟངས་ཧ་ཅང་ཡག་པོ་ཡོད་པའི་འགྲེལ་བཤད་འདི་འདྲའི་གནང་བ་ཅིག་གསན་པ་དང་ཨ་ནི་ལས་རིམ་མཇུག་སྒྲིལ་ཞུ་གི་ཡིན། ལོ་ཆ་ཤས་རིང་ལ་སྐྱབས་མགོན་རིན་པོ་ཆེ་Rochester Mayo Clinic ལ་སྐུ་གཟུགས་བརྟག་དཔྱད་གནང་ག་འདུག་ཆིབས་གནང་གི་ཡོད་རེད། ད་ད་རིང་དེ་ཡིན་པ་ཡིན་ནའི་ཁོ་ད་འཆར་ཅན་གྱི་སྐུ་གཟུགས་བརྟག་དཔྱད་ཞིག་རེད། སྐུ་གཟུགས་བརྟག་དཔྱད་གྲུབ་པའི་རྗེས་ལ་ཡ་ད་ཨེམ་ཆི་སོགས་ཀྱིས་གསུང་ཡ་བྱས་པ་ཡིན་ན་དངོས་གནས་སྐུ་མདུན་གྱི་སྐུ་ཁམས་དེ་ཨ་ནི་སྔ་ལོ་ལས་ལྷག་ཅིག་ཨ་ནི་སྐུ་གཟུགས་ཡག་པོ་ཡོད་བསྡད་པ་དེ་འདྲའི་གི་ད་གཏམ་བཟང་གི་དུ་ཨེམ་ཆི་ཚང་མས་གི་དུ་དངོས་གནས་ཐུགས་དགྱེས་པོ་ཐོག་ནས་གསུང་གི་འདུག། ན་ནིང་ངས་མིག་འདི་གཤག་བཅོས་བྱས་པ་རེད། མིག་འགྲིབ་ཅིག་ན་ནིང་ཟླ་བ་གཉིས་པའི་ནང་ལ་འདི་གཤག་བཅོས་བྱས། ཨེ་ནི་ཟླ་བ་བདུན་པའི་ནང་ལ་འདི་གཤག་བཅོས་བྱས། ད་མིག་གསལ་པོ་ཞེ་དྲག་ཡོད། འཛོམས་འཛོམས་ཡ་ཏོག་ཅིག་མིག་ཆུ་ཐོན་ཐོན་ཡོང་བྱེད་ཀྱི་མ་གཏོགས་གཞན་མིག་གསལ་པོ་ཞེ་དྲག་ཡོད། བྱས་ཙང་ཁྱེད་རང་ཚོ་སྤོ་ལགས་ཚོའི་དཔྲལ་ཀོག་སྒང་ལ་ཡང་གཉེར་མ་ག་ཚོད་ཡོད་མེད་དེ་ངས་ཕལ་ཆེར་མཐོང་ཐུབ་ཡ་བཟོ་ཞིག་འདུག་ཤེས་སོང་ཨ། ཁྱེད་རང་ཚོ་དེ་བ་མི་ག་ཚོད་གཙང་སྦྲ་རུ་ཞེ་དྲག་ཡོད་པ་ཡིན་ཙང་ཕལ་ཆེར་ཤིག་དང་སྲན་མ་ད་ཕལ་ཆེར་ཡོད་ཀྱི་མ་རེད་མ་གཏོགས་ཡོད་ཀྱི་མ་རེད་མ་གཏོགས་གཞན་ཕལ་ཆེར་དཔྲལ་སེང་དུ་བ་ཤིག་དང་སྲན་མ་ཡོད་ན་ཕལ་ཆེར་ངས་མཐོང་ས་རེད། ཨེ་དེ་མགོ་དམར་ཚོ་ནི་ཤིག་དང་སྲན་མ་སྡོད་ས་ཁོ་རང་མི་འདུག་ག་ཡ་ཡ། བྱས་སྡོད་ཨ། བཀྲ་ཤིས་བདེ་ལེགས། སེམས་སྐྱིད་པོ་བྱས་སྡོད་ཨ། ལགས་སོ། ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཆིབས་བསྒྱུར་དེ་ཚོ་ད་དུང་མུ་མཐུད་ནས་ད་རིང་བསྐྱངས་བཞིན་པ་རེད་བ། རེད། པ་སངས་ལགས། ད་དེ་རིང་དེ་རྒྱལ་བ་རིན་པོ་ཆེ་འདི་ད་ནིའུ་ཨོར་ལིན་སི་ལབ་པ་དེ་ལ་ཕེབས་ནས་མཛད་འཆར་བསྐྱང་གི་ཡོད་པ་དང་། དེ་ནས་ཉི་མ་གཉིས་ཀྱི་རིང་གི་མཛད་འཆར་བསྐྱང་གི་འདུག་དེ་གི་གཞུག་ནས་ཡང་ད་དེ་ལུའི་སི་ཝེལ་ཟེར་ནོ་ཁེན་ཐ་ཁི་ནང་དུ་ཡང་ཉི་མ་འགའ་ཞིག་གི་རིང་མཛད་འཆར་བསྐྱང་ཡག་གི་འཆར་གཞི་འདུག་ད་ལྟ་མཛད་འཆར་བསྐྱང་བཞིན་པ་རེད་འདུག་ལགས་སོ། ཐུགས་རྗེ་ཆེ། པད་མ་རྡོ་རྗེ་ལགས། ད་རིང་ང་ཚོའི་ལས་རིམ་ནང་ལ་ཡང་འགྲེལ་བཤད་དེ་འདྲའི་གནང་བ་ཐུགས་རྗེ་གནང་ཞུ་གི་ཡིན། ད་ག་ནང་བཞིན་ང་ཚོའི་ལས་རིམ་གཟིགས་མཁན་རྣམ་པ་ལྷན་རྒྱས་ལ་ཐུགས་རྗེ་གནང་ཞུ་གི་ཡིན། གཟའ་འཁོར་རྗེས་མའི་གཟའ་ལྷག་པ་ཉིན་གྱི་ང་ཚོའི་བགྲོ་གླེང་ལས་རིམ་གྱི་ནང་བཞུགས་སྒར་རྡ་རམ་ས་ལར་ཡོད་པའི་བོད་ཀྱི་དཔེ་མཛོད་ཁང་གི་ལས་རིམ་དང་ད་ག་ནང་བཞིན་དེང་རབས་ཅན་གྱི་ལས་འཆར་ཁག་གི་སྐོར་བགྲོ་གླེང་ཞུ་ཡ་ཡིན། སྐབས་དེ་དུས་དུས་ཐོག་ལ་གསན་རོགས་གནང་། ཐུགས་རྗེ་ཆེ།